ལགས་སོ། ཁ་སང་མཚམས་ནས་གོ་ཐོས་ཞུ་བྱ་བ་ཅིག་དུས་ཚོད་མང་པོ་ཡོད་ཀྱི་མ་རེད་ལ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། རེད་པས་ལགས། དེ་གོ་ཐུབ་རེད་པ་ལགས། འོ་ལགས་སོ་ལགས་སོ། བདག་གི་བདེ་བ་དེ་དང་གཞན་གྱི་སྡུག་བསྔལ་དེ། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་ད་ལྟ་བདག་ལ་སྨིན་པར་ཤོག། བདག་གི་བདེ་དགའ་གཞན་ལ་བཏང་བ་ཡིས། གསུངས་པ་ནང་བཞིན་བྱས་བྱས། བདག་གི་བདེ་བ་དེ་དང་གཞན་གྱི་སྡུག་བསྔལ། གང་ཡིན་པ་དེ་ཉིད་ཨ་ནི་སྙིང་ཐག་པ་ཉིད་ནས་ཞེ་ཐག་པ་ཉིད་ནས་ཡང་དག་པར་བརྗེ་བ་ཅིག་མ་བྱས་ན། མདོར་ན་ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་རང་ཡལ་བར་དོར་གཞན་གཅེས་པར་འཛིན་པ་འོ་དེ་ཉིད་ཀྱི་གོ་ས་དེ་ཡག་པོ་ཅིག་ད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། ད་རང་དོན་འབའ་ཞིག་བསམ་བྱས་པ་ཡིན་ན། འོ་རང་དོན་འབའ་ཞིག་བསམ་བྱས་བྱས་རང་དོན་འབའ་ཞིག་དོན་དུ་གཉེར་བསྡད་པ་ཡིན་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་སངས་རྒྱས་ཟེར་མཁན་དེ་རྩ་ནས་ད་འགྲུབ་ཐུབ་ཀྱི་མ་རེད་བྱས་པ་རེད་པ། ག་རེ་ཡིན་ན་ད་ནི་ད་གཞན་ལ་བསམ་བློ་བཏང་གཞན་ལ་བསམ་ཤེས་བྱས་གཞན་གྱི། གཞན་གཅེས་པར་འཛིན། རང་ལས་ཀྱང་གཞན་ཨ་ནི་ལྷག་པ་དང་གཞན་གཅེས་པར་འཛིན། གཞན་གྱི་བྱ་བ་གཙོ་བོ་བྱས་རང་གི་བྱ་བ་ཞར་ལ་སྒྲུབ། འོ་དེ་འདྲས་ཀྱི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་འདིས་ཀུན་ནས་བསླངས་ཏེ་མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཐམས་ཅད་རང་ལ་སྨིན་པར་ཤོག། རང་གི་བདེ་བ་དང་དགེ་བ་དང་བཀྲ་ཤིས་པ་ཚེ་ལྷག་ཚང་མ་ལོ་སེམས་ཅན་གཞན་ལ་ཕན་པ་ཡོང་བར་ཤོག་བསམ་པ་དེ་འདྲས་ཀྱི་བདག་གི་བདེ་བ་དེ་དང་གཞན་གྱི་སྡུག་བསྔལ་དག་ཡང་དག་པ་སྙིང་ཐག་པ་ཉིད་ནས། ཡང་དག་པའམ་ཞེ་ཐག་པ་ཉིད་ནས། འོ་སྙིང་ཐག་པ་ཉིད་ནས་ཨ་ནི་བརྗེ་བར་ཅིག་མ་བྱས་པ་ཡིན་ན་ཟེར། ཨ་ནི་སངས་རྒྱས་ཉིད་དུ་མི་འགྲུབ་ཅིང་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་རང་དོན་འབའ་ཞིག་དོན་དུ་གཉེར་ནས་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་རྩ་བ་ཉིད་ནས་འགྲུབ་ས་ཡོད་མ་རེད། གཞན་དོན་འབའ་ཞིག་དོན་དུ་གཉེར་ནས་དེ་ནི་སངས་རྒྱས་འགྲུབ་དགོས་རེད་ཟེར་བ་རེད། འོ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཡང་ཨ་ནི་འགྲུབ་ཐུབ་ཀྱི་མ་རེད་ལ། དེ་ཡང་དག་པར་བརྗེ་བར་མ་བྱས་ན། བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་རྣམ་པར་དག་པ་ཅིག་མ་རང་རྒྱུད་ལ་མ་སྐྱེས་ན། ཨ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་དེ་མ་ཐོབ་པ་མ་ཟད། འཁོར་བ་ན་ཡང་བདེ་བ་མེད། གནས་སྐབས་འཁོར་བ་འཁོར་བའི་གནས་སྐབས་ལ་ཡང་ད་རང་དོན་འབའ་ཞིག་བསམ་རང་འབའ་ཞིག་མ་གཏོགས་བསམ་རྒྱུ་མེད་བསྡད་པ། དེ་འདྲའི་འདྲ་བོ་ཅིག་བྱས་བསྡད་པ་ཡིན་ན་ཨ་ནི། ད་བདེ་བའི་གོ་སྐབས་འདྲ་བོ་རྩ་སྤྱིར་བཏང་ཡོད་མ་རེད། གཞན་ལ་མ་བྱུང་རོགས་བྱས་ན་ང་ལ་བྱུང་རོགས་བྱས་ན་བཀྲ་ཤིས་པ་ཕུན་སུམ་ཚོགས་པ་ཚང་མ་རང་ལ་བྱུང་རོགས་བྱས་ན་གཞན་ལ་ཆ། ཁ་ཆག་སྣ་རལ་ཆག་སྒོ་ཉེན་ཁ་བྱུང་རོགས་བྱས་ན་བསམ་བསྡད་མཁན་འདྲ་བོ། དེ་འདྲའི་རང་གཅེས་འཛིན་ཤུགས་ཆེན་པོ་སྒེར་སེམས་ཤུགས་ཆེན་པོ། འོ་དེ་འདྲ་ཅིག་ཡིན་པ་ཡིན་ན་ད་གཞན་ལ་བཀྲ་ཤིས་པ་ཕུན་སུམ་ཚོགས་པ་བྱ་བ་ལམ་འགྲོ་ག་རེ་ཐོན་པ་ཡིན་ན་རང་མི་སྐྱིད་པ་ཤག་ཤག་འདྲ་བོ་ཅིག། འོ་རང་མ་གཏོགས་བསམ་རྒྱུ་མེད་པ་ཡིན་ཙང་བསམ་པ་ནང་བཞིན་ཡོང་པ་ཟེར་མཁན་དེ་རང་གཅེས་འཛིན་ཟེར་མཁན་དེ་ཁོ་དུག་དུག་རྐྱང་རེད་བ། རྩ་བ་དུག་ཡིན་ན་དེ་ལས་སྐྱེ་བའི་ཡལ་ག་ལོ་མ་ཚང་མ་དུག་ཟེར་བ་ཡིན་པ་ཡིན་ཙང་། ཨ་ནི་ག་དུས་ཡིན་ན་ཡང་གྲ་མི་འགྲིག་པ་ཡོང་རྒྱུ་དེ་མང་གི་རེད། དེ་འདྲ་ཡིན་ཙང་འཁོར་བ་ན་ཡང་བདེ་བ་མེད་ཟེར་ད། འཁོར་བ་ན་ཡང་བདེ་བ་མེད་ཟེར། གནས་སྐབས་འཁོར་བ་འཁོར་བའི་གནས་སྐབས་ལ་ཡང་བདེ་བ་ཡོད་མ་རེད། འཁོར་བ་ན་ཡང་བདེ་བ་མེད་ཟེར། འཁོར་བ་ན་ཡང་བདེ་བ་ཐོབ་པ་ཨ་ནི་ཡོད་མ་རེད་ཟེར། རྒྱུ་མཚན་ཅིའི་ཕྱིར་ཞེ་ན་ཟེར་ད། གསན་རོགས་ཨ་ལ། འུར་འུར་ཏོག་ཙམ་འདུག་གོ། འཇམ་པོ་རེ་རེ་བཞུགས་འདུག་ལ་ཨ་ལ། བཀའ་མོལ་མ་གསུངས་པ་བྱས། རྒྱུ་མཚན་ཅིའི་ཕྱིར་ཞེ་ན་ཟེར། རྒྱུ་མཚན་ཅིའི་ཕྱིར་ཞེ་ན་ཟེར། འཇིག་རྟེན་ཕ་རོལ་ཏུ་ཕར་ཞོག་ཅིག་འཇིག་རྟེན་ཕ་རོལ་ཏུ་ད། ཚེ་འདི་རང་དོན་འབའ་ཞིག་བྱས་ནས་ཕྱི་མ་ག་རེ་ག་རེ་ཡོང་གི་ཡོད་མེད་འཇིག་རྟེན་ཕྱི་མའི་གནས་ཚུལ་དེ་ཡིན་ན་རེ་ཞིག་བཞག་ཟེར་ད་དེ། རེ་ཞིག་བཞག་བྱས་བྱས་འཇིག་རྟེན་འདི་ལ་ལྟ་བ་ཡིན་ན་མཐོང་བ། མངོན་སུམ་དུ་མཐོང་སྡོད་རྒྱུ་ཚེ་འདིའི་འཇིག་རྟེན་འདི་ལ་ཆ་བཞག་པ་ཡིན་ན་ཡང་། རང་འབའ་ཞིག་མ་གཏོགས་བསམ་རྒྱུ་མེད་བསྡད་མཁན་གཞན་ལ་བསམ་ཤེས་བྱེད་མ་དགོས་མཁན་འོ་འདི་འདྲའི་ཆེ་བསྡད་བསྡད་པ་ཡིན་ན་བྲན་གཡོག་ལས་མི་མི་བྱེད་དང་རྗེ་བོ་སྙན་པ་མི་སྟེར་བས་ཚེ་འདི་དོན་ཡང་འགྲུབ་མི་འགྱུར། བྲན་གཡོག་འདྲ་པོ་ཆ་བཞག་པ་ཡིན་ན། བྲན་པོ་བྲན་མོ་གཡོག་པོ། འོ་དེ་འདྲས་ཅིག་ཆ་བཞག་པ་ཡིན་ན་ཡང་སྦྱིན་བདག་གིས་བསྐུལ་བའི་ལས་དེ་ཇི་མ་ཇི་བཞིན་སྦྱིན་བདག་ལ་བསམ་ཤེས་བྱས། སྦྱིན་བདག་ལ་སྦྱིན་བདག་གི་ལས་ཀ་དེ་ཚོ་ཧུར་ཐག་སྒྲུབ། སྦྱིན་བདག་གིས་བསྐུལ་བའི་ལས་ཀ་དེ་ཚོ་སྦྱིན་བདག་གིས་དེ་ཚོ་གང་ག་ཇི་བཞིན་བྱས་པ་ཡིན་ན་སྦྱིན་བདག་གིས་ཁོ་ལ་བློས་བཀལ་གྱི་རེད། དགའ་པོ་བྱེད་ཀྱི་རེད། སྙན་པ་གཏད་ཀྱི་རེད། ལྟོ་ཡག་པོ་སྤྲད་ཀྱི་རེད། གོས་ཡག་པོ་སྤྲད་ཀྱི་རེད། དེ་ལས་ལྡོག་སྟེ་བྲན་གཡོག་འདྲ་པོ་ཅིག་ཡིན་པ་ཡིན་ན་སྦྱིན་བདག་ལ་ཨ་ནི་བྱེད་དགོས་ཡག་ལས་དེ་མ་བྱེད་པ་བྱས། སྦྱིན་བདག་ལ་བསམ་བློ་རྣམ་དག་བསམ་པ་རྣམ་དག་མ་བྱས་པ་བྱས། ཉིན་གཅིག་གི་ཟས་ལ་ཉིན་གཅིག་གི་ཞེན་ཟེར་མཁན་དེ། ང་རང་ཚོ་སྐོར་མི་འཇིག་རྟེན་ཡ་རབས་ཀྱི་སྤྱོད་བཟང་ལ་དེ་འདྲ་ཟེར་རེད་པས། ཉིན་གཅིག་གི་ཟས་ལ་ཉིན་གཅིག་གི། ཞེན་ཟེར་བའི་ཞེན་ཁོག་འདྲ་པོ་བྱས། ཁྱིམ་ཚང་དེ་ལ་ཞེན་ཁོག་འདྲ་པོ་བྱས་བསམ་པ་རྣམ་དག་ཅིག་མ་བྱས་པ་ཡིན་ན། རྗེ་དཔོན་གྱིས་ཀྱང་བདག་པོས་ཀྱང་རང་ལ་དེ་ནི་དཔེ་བརྙས་བཅོས་བྱེད་ཀྱི་རེད། གཤེ་གཤེ་བཏང་གི་རེད། གོས་དེ་རྔན་པ་སྤྲད་ཀྱི་མ་རེད། མ་རེད་པས། དཔེ་ཆ་ཆུང་ཆུང་ཅིག་ལ་ཆ་བཞག་པ་ཡིན་ན་ཟེར་གྱི་བ་རེད། རང་མ་གཏོགས་བསམ་རྒྱུ་མེད་བསྡད་པ། སྐྱིད་པོ་རྒྱགས་པོ་རང་མ་གཏོགས་གཞན་ལ་བསམ་བློ་བཏང་མ་དགོས་པ་དེ་འདྲའི་བྲན་གཡོག་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན། བདག་པོ་ལ་སྦྱིན་པ་སེམས་པ་རྣམ་དག་མ་བྱས་པ་བྱས། བདག་པོས་བསྐུལ་བའི་ལས་དེ་ཇི་བཞིན་མ་བསྒྲུབ་པ་བྱས། གཞན་ལ་བསམ་ཤེས་མ་བྱས་པ་བསྡད་པ་ཡིན་ན། ཐ་ན་རང་ལ་ཐོབ་དགོས་ཡག་གི་ཐོབ་བྱ་གླ། ལྟོ། འདི་ཡིན་གྱི་ནི་ཐོབ་ཀྱི་མ་རེད་ཟེར། བྲན་གཡོག་ལས་མི་མི་བྱེད་དང་། མི་བྱེད་དང་། རྗེ་དཔོན་རྔན་པ་མི་སྟེར་བས། རྗེ་དཔོན་གྱིས་ཀྱང་བསྐུལ་བའི་ལས་དེ་མ་བྱས་པ་ཡིན་ཙང་རྗེ་དཔོན་གྱིས་རྔན་པ་ཡང་ཇི་བཞིན་སྤྲད་ཀྱི་མ་རེད། དེ་ད་ཚེ་འདི་ཐོབ་དགོས་ཡག་གི་དོན་དག་ཆུང་ཆུང་ཁེ་བཟང་ཆུང་ཆུང་དེ་འདྲའི་ཙམ་ཞིག་ཡང་ད་རང་དོན་འབའ་ཞིག་བསམ་བསྡད་པ་ཡིན་ན། ཚེ་འདི་ཐོབ་ཡག་དགོས་ཡག་གི་དོན་དག་ཆུང་ཆུང་འབྲས་བུ་ཆུང་ཆུང་གླ་དང་རྔན་པ་ལྟོ་དེ་ཙམ་ཞིག་ཡང་ད་ཐོབ་ཀྱི་མ་རེད། དེ་ང་རང་འཇིག་རྟེན་མཐོང་ཆོས་ན་ཡོད་རེད་པས། འཇིག་རྟེན་མཐོང་ཆོས་ན་དེ་འདྲ་ཡོད་རེད། མ་རེད་པས། འཇིག་རྟེན་མཐོང་ཆོས་ན་དེ་འདྲ་ཡོད་རེད་པ། ཚེ་འདིའི་དོན་ཡང་འགྲུབ་མི་འགྱུར། མཐོང་དང་མ་མཐོང་། མཐོང་དང་མ་མཐོང་བདེ་འགྲོ་བའི། ཕུན་ཚོགས་བདེ་སྐྱིད་ཡོང་མི་འགྱུར། མཐོང་བ་ཚེ་འདི། ཚེ་འདིའི་བདེ་སྐྱིད། ཚེ་འདི་ལ་ཡོང་དགོས་ཡག་གི་ཐོབ་དགོས་ཡག་གི་བདེ་སྐྱིད། ད་རང་གི་ཟས་གོས་གནས་མལ་གླ་ཆ་ལ་སོགས་པ། མ་མཐོང་བ་ཚེ་ཕྱི་མའི་བདེ་སྐྱིད། འདི་ཐམས་ཅད་ཀྱང་རང་འབའ་ཞིག་མ་གཏོགས་ཅིག་ལ་གཞན་ད་བསམ་བློ་བཏང་མི་ཤེས་པ་བྱས། རང་དོན་འབའ་ཞིག་ཁོག་བཅངས་བྱས་བྱས། དེ་འདྲའི་དེ་དེ་གའི་དེ་ལ་མཐོང་བ་ཚེ་འདི་ལ་འགྲུབ་དགོས་ཡག་བདེ་སྐྱིད་དེ་ཚོ་ཡང་ཡོང་གི་མ་རེད། མ་མཐོང་བ་ཚེ་ཕྱི་མ་ལ་ཡོང་དགོས་ཡག་བདེ་སྐྱིད་དེ་ཚོ་ཡང་ཡོང་གི་མ་རེད། མཐོང་དང་མ་མཐོང་བདེ་འགྲོ་བའི། སྐྱེ་བ་ཕྱི་མའི་བདེ་བ་སྒྲུབ་པའི། དེ་ནི་ཕུན་སུམ་ཚོགས་པ་དེ་བདེ་སྐྱིད་ཡོང་། ཕུན་སུམ་ཚོགས་པའི་བདེ་བ་ཐམས་ཅད་ཕུན་སུམ་ཚོགས་པའི་བདེ་སྐྱིད། བདེ་སྐྱིད་ཐབས་གཅེས་འཛིན་འབའ་ཞིག་བསམ་བསྡད་པ་ཡིན་ན་དེ་དག་ཐམས་ཅད་ཡོང་གི་མ་རེད། གཞན་གཅེས་འཛིན་མ་བྱེད་པ་བྱས། རང་གཅེས་འཛིན་འབའ་ཞིག་བྱས། དེ་འདྲའི་བསྡད་པ་ཡིན་ན་མཐོང་བ་ཚེ་འདི་དང་མ་མཐོང་བ་ཚེ་ཕྱི་མའི་ཕུན་སུམ་ཚོགས་པའི་བདེ་སྐྱིད་ཐམས་ཅད་ཡང་ད་ཡོང་གི་མ་རེད་ཅེས་པ་རེད། དེ་ཡིན་ཙང་རང་གཅེས་འཛིན་ཟེར་མཁན་དེ། ད་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ། རང་ཉིད་གཅེས་པར་འཛིན་པའི་གཅོང་ནད་ནི། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་བདག་བདེ་འདོད་ལས་བྱུང་། འོ་ད་དེ་རང་གཅེས་འཛིན་དེ་དུག་དུག་རྐྱང་རེད། འོ་ད་དེ་རང་ལ་དུག་དུག་རྐྱང་མ་གཏོགས་ཅི་ལ་འདི་གཅེས་འཛིན་ག་ཚད་ཤུགས་ཆེ་བ། མི་གཞི་རང་ད་ང་རང་ཚོ་ཚང་མ་ལོ་རང་གཅེས་འཛིན་མེད་པ་ཡོད་མ་རེད་དེ། ག་ཚད་རང་གཅེས་འཛིན་ཤུགས་ཆེ་བ་དང་སྒེར་སེམས་ཤུགས་ཆེ་བ་ག་ཚད་ཤུགས་ཆེ་བ་དེ་ཙམ་ཞིག་མི་དེ་ལ་ཨ་ནི་ཡོང་རྒྱུ་འབད་གི་རེད། གྲ་མི་འགྲིག་པ་དེ། གྲ་མི་འགྲིག་པ་ཡོང་རྒྱུ་ཡང་འབད་གི་རེད། ཁ་ཆག་སྣ་རལ་ག་རེ་ཡིན་ན་ཡང་ད་རང་གི་སེམས་ཡིན་སེམས་ཕུགས་ཡིན་ན་དོག་གི་རེད། སེམས་རྒྱ་ཡིན་ན་རྒྱ་ཆུང་གི་རེད། ད་གཞན་ལ་ཕུན་སུམ་ཚོགས་པ་ག་རེ་ཐོབ་ན་ཡང་རང་ལ་དེ་ནི་དཔེ་སྡུག་བསྔལ་ཤ་སྟག་དེ་འདྲས་རེད། དེ་ད་ཕུན་ཚོགས་བདེ་སྐྱིད་ཡོང་མེད་ཡོང་བོར་ཞིང་། གཞན་ལ་སྡུག་བསྔལ་བྱེད་པའི་རྒྱུ། རྨོངས་པས་སྡུག་བསྔལ་མི་བཟད་ལེན། གཞན་ལ་སྡུག་བསྔལ་བར་བྱེད་པའི་དེ་ནི་རྒྱུ། དེ་ནི། གཞན་ལ་སྡུག་བསྔལ་བར་བྱེད་པའི་རྒྱུ། རང་གི་བདེ་བར་འདི་ནི་པའི། རང་གཞན་ལ་སྡུག་བསྔལ་བར་བྱེད་པའི་རྒྱུ་དེ། གཞན་ལ་སྡུག་བསྔལ་བར་བྱེད་པའི་རྒྱུ། རྨོངས་པས་སྡུག་བསྔལ་མི་བཟད་ཅེས། གཞན་ལ་སྡུག་བསྔལ་བར་བྱེད་པའི་རྒྱུ་རེད། རང་གཅེས་པར་འཛིན། གཞན་ཡལ་བར་དོར་བ་དེ་ཚོ་ཡིན་ན་ད། གཞན་ལ་སྡུག་བསྔལ་བར་བྱེད་པའི་རྒྱུ། གཞན་ལ་སྡུག་བསྔལ་བར་བྱེད་པའི་རྒྱུ། ངར་ཆུང་ལོ་བྱས་ན་ཁོ་ལ་མི་སྤྲད། ང་རང་རང་གཅིག་པོ་བདག་པོ་རྒྱག་ང་རང་རང་གི་གཅིག་པོ་བྱེད་བསམ་པ། རང་རང་མ་གཏོགས་བསམ་རྒྱུ་མེད་བསྡད་པ་དེ་གཞན་ལ་སྡུག་བསྔལ་བར་བྱེད་པའི་རྒྱུ་ཡང་རེད། རང་ལ་སྡུག་བསྔལ་བར་བྱེད་པའི་རྒྱུ་ཡང་རེད། གཉིས་ཀ་རེད། དེ་ལ་གཞན་ལ་སྡུག་བསྔལ་བྱེད་པའི་རྒྱུ། རྨོངས་པས། རང་བདེན་པར་འཛིན་པའི་བདེན་འཛིན། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་རྨོངས་པ་དེའི་དབང་གིས་ཨ་ནི་སྡུག་བསྔལ་མི་བཟད་པ་ཨ་ནི་ལེན་དགོས་བྱུང་གི་རེད། ཚེ་འདི་དང་ཕྱི་མ་ག་པར་བསྡད་པ་ཡིན་ན་སྡུག་བསྔལ་འབའ་ཞིག་ལེན་དགོས་པ་དེ་གཅེས་འཛིན་དེའི་དབང་དུ་བྱས་པ་རེད་ཅེས་པ་རེད། རྨོངས་པས་སྡུག་བསྔལ་མི་བཟད་ལེན། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། ད་མདོ་ཧྲིལ་དུ་བསྡུ་ན། འཇིག་རྟེན་དག་ན། སྐྱེ་བ་འདི་དང་ཕྱི་མ། སྐྱེ་བ་ཚེ་རབས་ཐམས་ཅད་དུ། གཞན་གྱིས་ད་རང་གི་ལུས་སྲོག་འཚེ་བར་བྱེད་པའི་ཉེ་བར་འཚེ་བ་གང་དང་གང་ཡིན་པ་དེ་དག་ཐམས་ཅད་གང་ལས་བྱུང་བ་རེད་ཟེར་གྱི་ཡོད་རེད་པས། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། ཉེ་བར་འཚེ་བ། ལུས་ལ་འཚེ་བ། སྲོག་ལ་འཚེ་བ། རྒྱུ་ནོར་ལ། དེ་འདྲ་ལ་སོགས་པ་དང་། ཉེ་བར་འཚེ་བ་གང་དང་གང་ཡོད་པ་དེ་དག་དང་། འཇིག་རྟེན་སྡུག་བསྔལ་ཇི་སྙེད་ཡོད་པར་གྱུར་པ། འཇིག་རྟེན་འདི་ན་ཨ་ནི་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་ན་ཚ་ལ་སོགས་པ་འོ་དེ་འདྲའི་གི་ད་སྡུག་བསྔལ་ཇི་སྙེད་ཡོད་པ་དེ་དག་ཐམས་ཅད་དེ་སྙེད་ཡོད་པ་ཀུན། འཇིག་རྟེན་སྡུག་བསྔལ་ཇི་སྙེད་ཡོད་པ་དེ་ཀུན་བདག་ཏུ་འཛིན་པ་ལས་བྱུང་བ། དེ་ཀུན་གང་ལས་བྱུང་བ་རེད་ཟེར་ན་ད་བདག་ཏུ་འཛིན་པའི་བདག་འཛིན་འདིའི་དབང་གིས་བྱུང་བ་རེད་ཟེར། འཇིག་རྟེན་བདེ་བ་ཇི། འཇིག་རྟེན་དག་ན་འཚེ་བ་གང་ཡིན་དང་ཉེ་བར་འཚེ་བར་བྱེད་པ་གང་ཡིན་པ་དེ་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་པར་གྱུར་པ་དེ་ཀུན་བདག་ཏུ་འཛིན་པ་བདག་ཏུ་འཛིན་པ་ཉག་གཅིག་ལས་བྱུང་བ་རེད་ཟེར་ཏེ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་བ་ཟེར། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་བ། འདྲེ་ཆེན་དེ་ལ་དེ་ལྟ་བུ་དེ་ནི་འདྲེ་ཆེན་པོ། འོ་དེ་ནི་ཀུན་ལ་གནོད་པར་བྱེད་མཁན་གྱི་གནོད་བྱེད་ཀྱི། བདག་གཞན་ཀུན་ལ་གནོད་པར་བྱེད་མཁན་གནོད་བྱེད་ཀྱི་དེ་ནི་ད་འདྲེ་འདྲ་པོ་ཅིག་འོ་དེ་འདྲ་གི་འདྲེ་ཆེན་འདི་ཀོ་བདག་ལ་ཅིའི་ཕྱིར་བྱ། རང་གཅེས་འཛིན་དེ་ལ་ཡིན་ན་ད་དངོས་གནས་འདྲེ་འདྲེ་རྐྱང་རེད་ཟེར་ཏེ། འདྲེ་འདྲེ་རྐྱང་འདྲ་པོ་ཅིག་ད་བདག་གཞན་ཀུན་ལ་ཚེ་རབས་ཀུན་ཏུ་ཨ་ནི་གནོད་པ་བྱེད་མཁན། ཕུང་ལ་སྐྱེལ་མཁན། འོ་དེ་འདྲའི་གི་ད་གཅེས་འཛིན་འདི་ལ་འདྲེ་ཆེན་པོ་ཅིག་ལ་བལྟས་བྱས་འདི་ཀོ་བདག་ལ་ཅི་ཞིག་བྱ། འདི་ཀོ་སྟེ་འདིས་བདག་ལ་འདི་བདག་པོ་བརྒྱབ་ནས་གཅེས་འཛིན་བྱས་ནས་འདི་དགོས་པ་ཅི་ཞིག་ཡོད་དེ་ཅི་ཞིག་ཡོད་མ་རེད། དྲིན་ཅན་དེ་ལ་དྲིན་ཅན་དེ་ཀོ་བདག་ལ་ཅི་ཞིག་བྱ། དེ་ཉིད་ཡོངས་སུ་མ་བཏང་ན། གཅེས་འཛིན་འདི་ནི་ང་རང་ཚོ་ལག་པའི་ནང་ལ་མེ་ལྟ་བུ་ཅིག་ལྕགས་རིལ་རིལ་ཅིག་ལྕགས་གོང་མ་འབར་བ་འདྲ་བོ་ཅིག་ལག་པའི་ནང་ལ་ཉར་བསྡད་པ་ཡིན་ན་ཁོ་ལག་པའི་ནང་ནས་མ་བཏང་བ་ཇི་སྲིད་དུ། ད་ཚ་བའི་ན་ཚ་ད་ཁོ་རྒྱུན་མི་ཆད་པ་ཡོད་རེད་པས། རྒྱུན་མི་ཆད་པ་ཡོང་གི་རེད་པ། ལྕགས་དམར་པོ་ཅིག་རང་གི་ལག་པའི་ནང་ཉར་བསྡད་པ་ཡིན་ན་དེ་ཕར་མ་བཏང་བར་དུ་ལ་ན་ཚ་དེ་ད་ཁྱོན་ནས་ཚ་བའི་ན་ཚ་དེ་ད་བར་ཆད་ཡ་རྩ་བ་ནས་ཡོད་མ་རེད་པ། རྒྱུན་ཆད་གི་མ་རེད་པ། དཔེ་དེ་ནང་བཞིན་བྱས་བྱས་རང་གཅེས་འཛིན་ཟེར་མཁན་འདི་ལ་གོད་ཆག་འདྲ་པོ་ཞུ་བྱས་འདི་ཨ་ནི་ཅེ་ད་ཅིག་འོ་སྤང་ཐུབ་པ་འདྲ་པོ་ཅིག་མ་བྱུང་ཚུན་ཆད་ལ་ཨ་ནི་འཁོར་བ་ན་ཡང་བདེ་བ་སྐྱེ་བའི་གོ་སྐབས་ཡོད་མ་རེད་ཟེར། སྡུག་བསྔལ་འབའ་ཞིག་མ་གཏོགས། འོ་བདེ་བ་སྡུག་བསྔལ་འབའ་ཞིག་མ་གཏོགས། གཅེས་འཛིན་འདིའི་ཀུན་ནས་བསླངས་ཏེ་ཨ་ནི་གཞན་ཡལ་བར་དོར་རང་གཅེས་པར་འཛིན་པ་ཡིན་ད་དེའི་ཐོག་གི་ཨ་ནི་ལས་མི་དགེ་བ་གང་ག་བསགས་ཀྱི་རེད་པས། སྡིག་པ་མི་དགེ་བ་བཅུ་ཟེར་མཁན་དེ་གང་གི་ཀུན་ནས་བསླངས་ནས་བསགས་པ་རེད། ང་སྐྱིད་པོ་ཅིག་ཡོང་ཡག་ཆེད་དུ། ང་བདེ་པོ་ཅིག་ཡོང་ཡག་ཆེད་དུ། ང་རང་ཕུན་སུམ་ཚོགས་པ་ཅིག་ཡོང་ཡག་ཆེད་དུ་ཨ་ནི་གཞན་ལ་སྲོག་ལ་ལྟོས་མེད་བྱས་སྲོག་བཅད་དགོས་ས་ལ་སྲོག་རྐུ་མ་རྐུ་དགོས་ས་ལ་རྐུ་མ། ལོག་གཡེམ་བྱེད་དགོས་ས་ལ་ལོག་གཡེམ། ཨ་ནི་རྫུན་གཡོ་ཕྲ་མ་ཚིག་རྩུབ་གང་ག་རང་ཕུན་སུམ་ཚོགས་པ་ཅིག་དང་རང་ཁེ་ཅིག་ཡོང་ཡག་ཆེད་དུ་བྱེད་པ་རེད་པས། རེད་བ། དེ་ནང་ཚན་གནག་སེམས་གནོད་སེམས་ལོག་ལྟ་ཚང་མ་ལོ་རང་སྐྱིད་པོ་ཅིག་ཡོང་ཡག་གཞན་སྡུག་པོ་ཡོང་ཡག་ཆེད་དུ་བསམ་བློ་དེ་བཏང་བྱས་བྱས་བྱེད་པ་མ་རེད་པས། མི་དགེ་བཅུ་ཡིན་ན་ཚང་མ་གཅེས་འཛིན་འདིས་ཀུན་ནས་བསླངས་པ་རེད་བ། ཚང་མའི་རྩ་བ་དེ་གཅེས་འཛིན་དེ་རེད་བ། དེ་ལ་གཅེས་འཛིན་འདི་ཨ་ནི་རང་གི་སེམས་ཀྱི་ནང་ནས་དམ་པོ་བྱས་བྱས་དམ་ཀྲིང་ང་འདྲ་བོ་བྱས་བསྡད་བསྡད་པ་ཡིན་ན་ཨ་ནི། ད་ལས་མི་དགེ་བ་ཟེར་མཁན་དེ་ཁོ་རང་རང་གི་ངང་གིས་བྱེད་ཀྱི་རེད་པས། དེ་ལ་བརྟེན་ནས་སྡིག་པ་དེ་ནི་དེ་ལ་བརྟེན་ནས་དེ་ནི་འབྲས་བུ་སྡུག་བསྔལ་ཟེར་མཁན་དེ་རང་གི་ངང་གིས་ཡོང་རྒྱུ་རེད། གཏན་འཁེལ་ཚར་བ་རེད། འོ་དེ་ཡིན་ཙང་ང་རང་ཚོ་གཅེས་འཛིན་འདི་ཡོངས་སུ་མ་བཏང་ན་ཟེར་ཏེ། བདག་ཉིད་ཡོངས་སུ་མ་བཏང་ན་བདག་གཅེས་པར་འཛིན་པའི་གཅེས་འཛིན་དེ་རང་གི་སེམས་ཀྱི་དེ་ནི་གོ་ས་འདྲ་བོ་སེམས་ཀྱི་མཁར་སྒོ་འདྲ་བོ་དེ་ནས་ཡོངས་སུ་མ་བཏང་བ་ཡིན་ན་ཟེར། ཡོངས་སུ་མ་བཏང་བ་ཡིན་ན་ཟེར། སྡུག་བསྔལ་སྤོང་བར་མི་འགྱུར་ཏེ། ད་དེང་གི་དཔེ་བཞག་པ་དེ་དང་གཅིག་པ་རེད། ལག་པའི་ནང་ན་ཡོད་པའི་ལྕགས་གོང་མ་འབར་བ་དེ་འོ་ན་ལག་པ་ལས་ཇི་སྲིད་མ་བཏང་བ་དེ་སྲིད་དུ། ད་ཚ་བའི་ན་ཚ་སྡུག་བསྔལ་སྤོང་ཐུབ་ཀྱི་མ་རེད་བ། དཔེ་དེ་ནང་བཞིན་བྱས་རང་གཅེས་པར་འཛིན་པའི་གཅེས་འཛིན་འདི་ཇི་སྲིད་དུ་རང་གི་སེམས་ཀྱི་གོ་ས་དེ་ནས་བློའི་གོ་ས་དེ་ནས་སྤང་ཐུབ་པ་ཅིག་མ་བྱས་པ་ཚུན་ཆད་དུ་ཨ་ནི་ད་དངོས་གནས་སྡུག་བསྔལ་འབའ་ཞིག་མ་གཏོགས་ཅིག་ལ་ད་བདེ་བའི་གོ་སྐབས་འདྲ་བོ་ཞིག་ཡོད་མ་རེད། སྡུག་བསྔལ་སྤོང་བར་མི་ནུས་ཏེ། བདག་ཉིད་ཡོངས་སུ་མི་གཏོང་ན་སྡུག་བསྔལ་སྤོང་བར་མི་ནུས་ཏེ། ད་དེ་ག་གསལ་པོ་འདུག་དེ་ག་དཔེ་དེ་གའི་ནང་འདུག་ཇི་ལྟར་མེ་ནི་མ་བཏང་ན་སྲེག་པ་སྤོང་བར་ནུས་མ་ཡིན། འོ། ད་ལག་པའི་ནང་ལ་མེ་སྟག་ཅིག་མེ་འདྲ་པོ་ཅིག་ལྕགས་དམར་པོ་ཅིག་འཁྱེར་ཏེ་ཡོད་རེད། ཨ་ནི་དེ་སྲེག་པའི་སྡུག་བསྔལ་དེ་སྤོང་བར་བྱེད་པ་ལ་ལྕགས་གོང་ཁོ་རང་མ་འབར་བ་ཁོ་རང་ཕར་མ་བཏང་བ་ལ་ཨ་ནི་སྲེག་པའི་སྡུག་བསྔལ་དེ་ད་སྤོང་ཐུབ་ཀྱི་མ་རེད་བ། སྤོང་བའི་ཙང་སེལ་གྱི་མ་རེད་བ། དཔེ་དེ་ནང་བཞིན་རེད། ཇི་ལྟར་མེ་ནི་མ་བཏང་ན། མེ་ལག་པའི་ནང་ལ་ཡོངས་སུ་བཟུང་བྱས་བསྡད་པ་ཡིན་ན་ཨ་ནི་སྲེག་པ་སྤོང་བར་ཡོད་མི་ནུས། ལག་པ་མེས་བསྲེགས་པའི་སྲེག་པ་སྡུག་བསྔལ་དེ་འོ་དེ་སྤོང་ནུས་ཀྱི་མ་རེད། སྤོང་ཐབས་ཡོད་མ་རེད་བ། དཔེ་དེ་ནང་བཞིན་རེད། སྲེག་པ་སྤོང་བར་མི་ནུས་ཤིང་། མི་ནུས་ཤིང་། དེ་ལྟར་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱའི་ཕྱིར། བདག་ཉིད་གཞན་ལས་གཏང་བ་དང་། གཞན་རྣམས་བདག་བཞིན་གཟུང་བར་བྱ། གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བས་ན་ཞེས་པ་དེ་ལྟར་ཟེར། བསམ་པའི་སྒོ་ནས་ད་བདག་གཞན་བརྗེ་བ་དེ་རེད། བསམ་པའི་སྒོ་ནས་བདག་གཞན་བརྗེ་བ་དང་སྦྱོར་བའི་སྒོ་ནས་བདག་གཞན་བརྗེ་བ་གཉིས་ཡོད་རེད་པས། བདག་གཞན་བརྗེ་བའི་ཚུལ་བྱས་ནས་ཨ་ནི་ད་གཏོང་ལེན་དམིགས་པ་བྱེད་ཚུལ་ཡོད་རེད། ད་སྔོན་དུ་བདག་གཞན་བརྗེ་བ་དེ་ལ་བསམ་པས་བརྗེ་བ་དང་སྦྱོར་བས་བརྗེ་བ། སྦྱོར་བའི་སྒོ་ནས་བརྗེ་བ་གཉིས་ཡོད་རེད། ད་བསམ་པའི་སྒོ་ནས་བརྗེ་བ་དེ་རེད། དེ་ལྟར་བདག་གནོད་ཞི་བ་དང་། གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བས་ན་ཟེར། བདག་གི་གནོད་པ་ཞི་བར་བྱེད་པ་དང་། འདི་དང་ཕྱི་མའི་གནོད་པ་ཐམས་ཅད་ཞི་བར་བྱེད་པ་དང་། གཞན་གྱི་སྡུག་བསྔལ་དག་ཞི་བར་བྱ་བའི་ཆེད་དུ་ཟེར། མདོར་ན་བདག་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ཞི་བར་བྱ་བའི་ཆེད་དུ་ལ་ཟེར། བདག་ཉིད་གཞན་ལ་གཏང་བར་བྱ། བདག་གཅེས་པར་འཛིན་པའི་བདག་གཅེས་པར་མ་བཟུང་བ་བྱས་བྱས། བདག་གཅེས་པར་མ་བཟུང་བ་བྱས་བྱས་ཨ་ནི་གཞན་ལ་གཏང་དགོས་རེད་ཟེར། བདག་ཉིད་གཞན་ལ་གཏང་བར་བྱ། བདག་ཉིད་གཞན་ལ་གཏང་བར་བྱ་ཟེར། བདག་ཉིད་བདག་གཅེས་འཛིན་དེ་ཡིན་ན་ཕར་དོར་བྱས་བྱས། རང་གི་བདེ་བ་དང་དགེ་བ་ཐམས་ཅད་གཞན་ལ་བཏང་བྱས་བྱས། བདག་ཉིད་གཞན་ལ་གཏང་བར་བྱ། གཅེས་པར་མ་བཟུང་བ་བྱས་བྱས། རང་གཅེས་པར་མ་བཟུང་བ་བྱས་བྱས། གཞན་རྣམས་བདག་བཞིན་བསྲུང་བར་བྱ། སེམས་ཅན་གཞན་ཐམས་ཅད་དཔེར་རང་ནང་བཞིན་གཅེས་པར་བཟུང་བྱས། སྔར་ཐོག་མ་མེད་པ་ནས་ད་བར་དུ་རང་གཅེས་པར་བཟུང་བ་རེད་བ། ད་ནས་བཟུང་སྟེ་སེམས་ཅན་གཞན་ཐམས་ཅད་གཅེས་པར་བཟུང་། རང་ཡལ་བར་དོར། གཞན་གཅེས་པར་བཟུང་། འོ་དེ་འདྲའི་བདེ་བ་དེ་ལ་ད་བསམ་པའི་སྒོ་ནས་བདག་གཞན་བརྗེ་བ་ཟེར། གཞན་རྣམས་བདག་བཞིན་བསྲུང་བར་བྱ། བདག་བཞིན་དུ་གཅེས་པར་བཟུང་དགོས་རེད། རང་གཞན་ནང་བཞིན་ཨ་ནི་པའི་ཡལ་བར་དོར། གཞན་ཐམས་ཅད་བདག་བཞིན་དུ་ཚུར་གཅེས་པར་བཟུང་། འོ་དེ་ལ་ད་བདག་གཞན་བརྗེ་བ་ཟེར། བདག་གཞན་བསམ་པའི་སྒོ་ནས་བརྗེ་བ་ཟེར། གཞན་རྣམས་བདག་བཞིན་བསྲུང་བར་བྱ། བདག་ནི་གཞན་གྱི་དབང་གྱུར་ཞིང་། ཕྱིན་ཆད་ད་ནས་བཟུང་སྟེ། ད་ཕྱིན་ཆད་ནས་བདག་ཟེར་མཁན་དེ་གཞན་གྱི་དབང་དུ་གྱུར་པ་རེད། ཡོངས་སུ་བཏང་ཟེར་བ་རེད། སེམས་ཅན་ཐམས་ཅད་ལ་བཏང་ཚར་བ་རེད། གཞན་གྱིས་བདག་ཏུ་བཟུང་བ་རེད། ཅི་ལྟར་བདག་ནི་གཞན་གྱི་དབང་གྱུར་ཞིང་། ཡིད་ཁྱོད་ངེས་པར་ཤེས་གྱིས་ལ་ཟེར་དུས། ད་ནས་བཟུང་སྟེ་ཡིད་ཁྱོད་ཀྱིས་རང་གཅེས་འཛིན་ཟེར་མཁན་དེ། རང་ཟེར་མཁན་དེ་གཞན་ཐམས་ཅད་ལ་ཕར་བཏང་ཚར་བ་ཡིན་པ་དེ་ཧ་གོ་བ་བྱེད་ཤོག་ངོ་ཤེས་པ་བྱེད་ཤོག་ཟེར། ཡིད་ཁྱོད་ངེས་པར་ཤེས་གྱིས་ལ། ད་ནས་བཟུང་སྟེ་རང་གཅེས་པར་མ་བཟུང་། རང་སེམས་ཅན་ཐམས་ཅད་ལ་བཏང་ཚར་བ་རེད། རང་ཡལ་བར་དོར་ཚར་བ་རེད། ད་ནས་བཟུང་སྟེ་རང་གཅེས་པར་མ་བཟུང་ཟེར། ཡིད་ཁྱོད་ཀྱིས་ངེས་པར་དེ་ལྟ་བུའི་གནས་ཚུལ་དེ་ཤེས་པར་བྱེད་ཤོག་ཟེར། ཡིད་ཁྱོད་ངེས་པར་ཤེས་གྱིས་ལ་ཟེར། སེམས་ཅན་དོན་དུ་མ་གཏོགས་པ། སེམས་ཅན་དོན་དུ་སེམས་ཅན་ཀུན་དོན་མ་གཏོགས་པ་ད་ནི་ཁྱོད་ཀྱིས་གཞན་མི་བསམ། ད་ནས་བཟུང་སྟེ་ད་སེམས་ཅན་ཀུན་གྱི་དོན་མ་གཏོགས་པ། གཞན་ཨ་ནི་རང་དོན་ད་ནས་བཟུང་སྟེ་རྩ་བ་ཉིད་ནས་ད་བསམ་ཆོག་གི་མ་རེད། མི་བསམ། སེམས་ཅན་ཀུན་དོན་མ་གཏོགས་པ། སེམས་ཅན་ཀུན་གྱི་དོན་མ་གཏོགས་པ་ད་ནི་ཁྱོད་ཀྱིས་གཞན་མི་བསམ། ག་དུས་ཡིན་ན་གཞན་གྱི་དོན་ཤ་སྟག་གཞན་ལ་བསམ་བློ་ཤ་སྟག་གཞན་ལ་བསྟུན་མཁས་ཤ་སྟག་གཞན་ལ་བསམ་བློ་ཤ་སྟག་བཏང་ཤོག་ཨོ་ད་བདག་གཞན་བརྗེ་བ་རེད། དེ་ད་སེམས་ཅན་ཀུན་དོན་མ་གཏོགས་པ་ད་ནི་ཁྱོད་ཀྱིས་གཞན་མི་བསམ། ད་བྱང་ཆུབ་སེམས་དཔའི་ཉམས་ལེན་བསམ་ཡུལ་ལས་འདས་པ་དེ་ནས་མ་རེད་པས། སྔར་གྱི་སྐྱེས་བུ་དམ་པ་རྣམས་ཀྱིས་དེ་ནས་འདི་ལྟ་བུ་བྱང་ཆུབ་སེམས་ཀྱི་ཉམས་ལེན་སེམས་དཔའི་བློ་སྟོབས་ཟེར་མཁན་དེ་བསམ་ཡུལ་ལས་འདས་པ་དེ་འདྲ་མ་རེད་པས། འདི་ལྟ་བུ་ང་རང་ཚོ་སྨོན་ལམ་ཙམ་ཅིག་རྒྱག་རྒྱུ་བྱུང་ན་ཡང་ད་དཔེ་ཞེ་པོ་ཅིག་སྐལ་བ་བཟང་པོ་ཚོགས་མང་པོ་བསགས་འགྲོ་གི་ཡོད་རེད་པས། ད་དངོས་སུ་ད་ནི་ཅིག་བྱེད་ཐུབ་པ་འདྲ་པོ་བྱུང་ན་ད་བསམ་གྱིས་མི་ཁྱབ་པ་རེད་བ། སྔར་གྱི་སྐྱེས་བུ་དམ་པ་རྣམས་ཀྱི་རྣམ་ཐར་འདི་འདྲའི་ཤ་སྟག་ཡིན་པ་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས་མཚོན་པའི་སྐྱེས་བུ་དམ་པ་རྣམས་ཀྱིས་རང་དོན་ཡོངས་སུ་དོར། གཞན་དོན་ཡོངས་སུ་དང་དུ་བླངས་བྱས་བྱས་གཞན་མ་གཏོགས་བསམ་རྒྱུ་མེད་པ། གཞན་གྱི་དོན་དུ་ད་ག་རེ་ཡིན་ནའང་ད་འཇུག་ཏུ་དགོས། མེད་ན་བསྐལ་པ་བརྒྱ་སྟོང་གནས་དགོས་ཀྱང་། སྙིང་རྗེས་མི་སྐྱོ་བྱང་ཆུབ་ཇི་ཙམ་བགྱི་བ་ཟེར་བ་ནང་བཞིན་བྱས་བྱས། འོ་དེ་འདྲ་ཡིན་པར་འདི་ལྟར་རང་དོན་སྒྲུབ་པ་རིགས་མ་ཡིན། ད་ནི་ཁྱོད་ཀྱིས་གཞན་མི་བསམ། གཞན་དབང་མིག་ལ་སོགས་པ་ཡིས། རང་དོན་སྒྲུབ་པ་རིགས་མ་ཡིན། དེ་ད་སྦྱོར་བའི་སྒོ་ནས་བརྗེ་བ་དེ་རེད། བསམ་པའི་སྒོ་ནས་བརྗེ་བ་རེད་བ། བསམ་པའི་སྒོ་ནས་སེམས་གཉིས་པོ་དེ་ཉིད་ད་གོ་ས་བརྗེ་བ་རེད། གོ་ས་བརྗེ་བ་རེད། རང་གཅེས་འཛིན་དེ་དང་གཞན་གཅེས་འཛིན་གྱི་སེམས་དེ་གཉིས་གོ་ས་བརྗེ་བ་དེ་ལ་བསམ་པ་བརྗེ་བ། ད་སྦྱོར་བ་བརྗེ་བ་རེད་བ། སྦྱོར་བ་བརྗེ་བ་དེ། སྦྱོར་བའི་སྒོ་ནས་ད་བདག་གཞན་ག་འདྲས་བརྗེ་དགོས་རེད་ཟེར་ན། གཞན་དབང་མིག་ལ་སོགས་པ་ཡིས། གཞན་ལ་ད་རང་གི་མིག་རྣ་བ་སྣ་ལྕེ་ལུས། ཚང་མ་ལོ་ད་གཞན་ལ་ཕར་བཏང་ཚར་བ་རེད། གཞན་ལ་བྱིན་ཚར་བ་རེད། དེ་ད་རང་གི་མིག་རྣ་བ་སྣ་ལྕེ་ལུས་གང་ག་ད་སུ་ལ་དབང་བ་རེད་ཟེར་ན། ད་གཞན་སེམས་ཅན་ལ་དབང་བ་རེད། ད་རང་གི་བདེ་བ་དང་དགེ་བ་དང་བཀྲ་ཤིས་པ་ཐམས་ཅད་གཞན་ལ་བཏང་། འོ་དེ་འདྲ་བྱས་ཚར་བ་ཡིན་ད་ད་སུ་ལ་དབང་བ་རེད་ཟེར་སོང་ན། ད་གཞན་ལ་དབང་བ་རེད། ང་རང་ཚོ་དཔེར་ན་ཅ་ལག་འདྲ་པོ་ཞིག་ན་འདྲ་ཅིག་གཞན་མི་ཅིག་ཆུ་ཚོད་འདྲ་པོ་ཞིག་ན་མི་གཞན་ལ་སྤྲད་པ་ཡིན་ན། སྤྲད་ཚར་བ་ཡིན་ན་ད་སུ་ལ་དབང་བ་རེད་ཟེར། བདག་པོ་སུ་རེད་ཟེར་ན། ད་མི་གཞན་དེ་རེད་བ། མི་གཞན་དེ་རེད་བ། དཔེ་དེ་ནང་བཞིན་བྱས་བྱས་ད་བདག་གི་བདེ་དགའ་ཚང་མ་སེམས་ཅན་གཞན་ལ་བཏང་ཚར་བ་ཡིན་ཙང་། ད་མིག་རྣ་བ་སྣ་ལྕེ་ལུས་རང་གི་གང་ཡོད་པ་ཐམས་ཅད་གཞན་ལ་བཏང་ཟིན་པ་རེད། གཞན་ལ་དབང་བ་རེད། གཞན་འབའ་ཞིག་ལ་དབང་བ་རེད། དེ་ཙང་གཞན་དབང་མིག་ལ་སོགས་པ་ཡི་གཞན་ལ་དབང་བའི་ཨ་ནི་མིག་རང་གི་མིག་རྣ་བ་སྣ་ལྕེ་ལུས་རང་གི་ལུས་ལ་ཡོད་པའི་འདི་ཐམས་ཅད་གཞན་ལ་དབང་བ་རེད། གཞན་དབང་མིག་ལ་སོགས་པ་ཡི་རང་དོན་སྒྲུབ་པ་རིགས་མ་ཡིན། གཞན་ལ་དབང་བའི་མིག་དེ་ད་རང་དོན་འབའ་ཞིག་བསྒྲུབ་ན་འགྲིག་གི་རེད་པས། གཞན་ལ་དབང་བའི་རྣ་བ་སྣ་ལྕེ་ལུས་ཡིད། འོ་འདི་ཚོས་རང་དོན་འབའ་ཞིག་བསྒྲུབ་ན་འགྲིག་གི་རེད་པས། ད་འགྲིག་གི་མ་རེད། འདི་ཐམས་ཅད་གཞན་ལ་བཏང་ཚར་བ་རེད། གཞན་ལ་དབང་བ་རེད། རང་དོན་སྒྲུབ་པ་རིགས་མ་ཡིན། རང་གི་དོན་སྒྲུབ་པར་བྱེད་པ་དེ་ནི་རྩ་བ་ཉིད་ནས་མི་རིགས་པ་ཞིག་རེད། དེ་དོན་མིག་ལ་སོགས་པ་ཡིས་དེ་ལ་སོགས་པ་བྱ་མི་རིགས། གཞན་དེའི་དོན་སྒྲུབ་བྱེད་ཀྱི་དེ་ནི་རང་གི་མིག་ལ་སོགས་པ་ཡིས་དེ་ལ་སོགས་པ་དེ་ལ་དེ་ནི་ད་དེ་ལ་ལོག་པར་སྒྲུབ་མ་ཡིན། གཞན་ལ་དབང་བའི་མིག་དེ་གཞན་ལ་ལོག་པར་སྒྲུབ་ན་འགྲིག་གི་རེད་པས། གཞན་ལ་དབང་བའི་མིག་རྣ་བ་སྣ་ལྕེ་ལུས་ཚང་མ་གཞན་ལ་དབང་ཚར་བ་རེད། རང་གི་ད་ལྟ་ལུས་འདི་ན་ཡོད་པ་ཟེར་གི་ཡོད་རེད་ད། རང་གི་ལུས་འདི་ལ་ཡོད་པའི་མིག་རྣ་བ་སྣ་ལྕེ་ལུས་ཚང་མ་གཞན་ལ་ཕར་བྱིན་ཚར་བ་རེད། གཞན་ལ་དབང་ཚར་བ་རེད། གཞན་ལ་དབང་བའི་མིག་དེས་གཞན་ལ་གནོད་པའི་ལས་བྱས་ན་འགྲིག་གི་རེད་པས། ད་འགྲིག་གི་མ་རེད། ཁོ་གཞན་ལ་དབང་བའི་མིག་རྣ་བ་སྣ་ལྕེ་གང་ག་ཡིན་པ་ཡིན་ཙང་གཞན་ལ་ཕན་པའི་ལས་མ་གཏོགས་ཅིག་ལ་གཞན་ལ་གནོད་པའི་ལས་དེ་བྱས་ན་འགྲིག་གི་རེད་པས་ཟེར་ན་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར། འོ་དེ་འདྲ་ཟེར། དེ་དོན་མིག་ལ་སོགས་པ་ཡིས་དེ་ལ་ལོག་པར་སྒྲུབ་མ་བྱ། ལོག་པར་བྱ་མི་རིགས། འོ་ལོག་པར་སྒྲུབ་པ་དེ་ནི་བྱ་རྩ་བ་ཉིད་ནས་རིགས་ཀྱི་མ་རེད་ཟེར། དེ་ན་སེམས་ཅན་གཙོ་བྱ་སྟེ། གོང་དུ་བཤད་པའི་རྒྱུ་མཚན་དེ་ལྟ་བ་ན་ད་ནས་བཟུང་སྟེ་སུ་གཙོ་བོ་བྱེད་དགོས་རེད་ཟེར་སོང་ན། རང་གཙོ་བོ་བྱེད་དགོས་རེད། སེམས་ཅན་གཞན་གཙོ་བོ་བྱེད་དགོས་རེད་ཟེར་སོང་ན། ད་སེམས་ཅན་གཞན་གཙོ་བྱེད་དགོས་རེད་ཟེར་འདུག་པས། སེམས་ཅན་གཞན་གཙོ་བྱེད་དགོས་རེད། ད་ནས་བཟུང་སྟེ་ཨ་ནི། སེམས་ཅན་གཞན་གཙོ་བོ་བྱས། གཞན་དོན་འགྱུར་ན་ནི་སོ་སོ་བློས་བཏང་། ག་རེ་ཡིན་ན་གཞན་གཙོ་བོ་བྱས། གཞན་ཕར་བཞག་ནས་ང་རང་ཚོ་ཅིག་ཁ་ལག་འདྲ་པོ་ཞིག་ཟ་གར་འགྲོ་བ་ཡིན་ན་ཡང་། མ་རེད་པས། ག་རེ་བྱེད་དགོས་རེད། སོ་སོ་ག་རེ་ཟ་འདོད་དགོས་རེད། མངར་མོ་ཟ་འདོད་དགོས་རེད། ཁོ་ག་རེ་ཟ་འདོད་དགོས་རེད། སྐྱུར་མོ་ཟ་འདོད་དགོས་རེད། མ་རེད་པས། ཨ་ན། ཅིག་ད་ཟས་འདྲ་པོ་ཅིག་ཡིན་ན་སྟོབས་ཅིག་ཁོ་རྒྱ་ཟས་ཟ་འདོད་དགོས་རེད། ང་བོད་ཟས་ཟ་འདོད་དགོས་ཡོད་རེད། ད་ངེད་གཉིས་མཉམ་དུ་དེ་རིང་ཟ་ནི་དགོས་ཀྱི་མཉམ་དུ་ནི་འགྲོ་ནི་དགོས་ཀྱི་ཡོད་རེད། ད་ག་རེ་བྱས་ནས་ག་པར་འགྲོ་དགོས་རེད་ད། ཨོ་ད་དེ་འདྲ་ཅིག་ན་ཡིན་ན་ཆུང་ཆུང་དེ་འདྲ་ཅིག་ལ་ཡིན་ན། ཨ་ནི་གཞན་གཙོ་བོ་བྱས་བྱས། གཞན་ཁོ་རང་ད་བོད་ཟས་ཟ་འདོད་ཀྱི་ཡོད་ན་ཨ་ནི་ང་རང་དེ་རིང་རྒྱ་ཟས་ཟ་སྙིང་འདོད་ཀྱི་ཡོད་ན་ཡང་ད་ཁོ་བོད་ཟས་ཟ་འདོད་ཀྱི་ཡོད་ན་ཨ་ནི་ང་རང་མཉམ་དུ་བོད་ཟས་ཟ་གར་འགྲོ་ཤོག་ད། འགྲིག་གི་རེད། ཟས་ཟེར་མཁན་དེ་ཁོ་ལྕེ་དང་མིད་པའི་སྤོ་རུག་དེ་བྲོ་བ་ཙམ་མ་གཏོགས་དེ་ཙམ་ཁྱད་པར་ཆེན་པོ་ཡོད་མ་རེད་བ། ཆུང་ཆུང་དེ་འདྲ་ཅིག་ལས་མེད་ན། དེ་རིང་ཅིག་གླིང་ག་འདྲ་པོ་ཡིན་ན་ཁོ་ཡར་ཤར་ལ་འགྲོ་འདོད་ཀྱི་ཡོད་རེད། ང་ནུབ་ལ་འགྲོ་འདོད་ཀྱི་ཡོད་རེད། དེ་ནས་ཨུ་ཚུགས་རྒྱག་གི་དེ་ནས་ཕྱོགས་གང་ཡོད་མ་རེད། ཁོ་རང་ཤར་ལ་འགྲོ་ཟེར་ན་མང་ཆེ་འདྲ་པོ་ཡིན་ན་འདྲ། ཁོ་རང་ཤར་ལ་འགྲོ་ཟེར་ན་ཨ་ནི་ཤར་ལ་འགྲོ་བཞག་གི་ཡིན་ན་ཁོའི་འདོད་པ་དེ་བསྟུན་བཞག་གི་ཡིན་ན་དེ་ཆོས་རེད་མ་རེད། མ་རེད་པས། དེ་ན་གཞན་གཙོ་ཆེ་ཟེར་འདུག་པས། གཞན་གཙོ་བོ་བྱེད་དགོས་རེད། ཆུང་ཆུང་དེ་འདྲ་ཅིག་ལ་ཡིན་ན། ཆུང་ཆུང་དེ་འདྲ་ཅིག་ལ་ཡིན་ན་གཞན་གཙོ་བོ་བྱས། གཞན་ག་རེ་བསམ་གི་འདུག་གཞན་ག་རེ། གཞན་ལ་ག་རེ་ཕན་ཐོགས་འདུག་དེ་གཙོ་བོ་བྱས་ཤོག་ད། ཨ་ནི་ཁྱད་པར་གང་ཡོད་མ་རེད། ཆུང་ཆུང་དེ་འདྲ་ཅིག་ལ་ཡིན་ན་དེ་འདྲ་བྱེད་དགོས་རེད། དེ་ནས་སེམས་ཅན་གཙོ་བྱས་ཏེ། རང་ལས་ཀྱང་བདག་ལས་ཀྱང་སེམས་ཅན་གཞན་གཙོ་བོ་བྱེད་དགོས་རེད་ཟེར། ད་ཆུང་ཆུང་ཅིག་ལ་ཡིན་ན་ང་ཚོ་ལག་ལེན་འདྲ་པོ་དེ་མ་སོང་ན་ཁོ། ཆུང་ཆུང་ནས་ཡར་འགྲོ་དགོས་རེད་པས། རེད་པ། ཉམས་ལེན་འདྲ་པོ་ཡིན་ན་ཆུང་ས་ནས་ཡར་བྱེད་དགོས་རེད་མ་གཏོགས་ཅིག་ལ་ཧོབ་དེ་ཁ་ལ་དེ་ནས་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་སུའི་རྒྱུད་ལ་སྐྱེ་གི་མ་རེད། མ་རེད་ཨ། ཆུང་ཆུང་ཅིག་ལ་ཡར་ཆུང་ས་ཅིག་ལས་མེད་ན་བྱེད་དགོས་རེད་པ། དེ་འདྲ་ཡིན་དུས་ག་ལ་འདི་འདྲ་ཅིག་ལས་མེད་ན། ཅིག་ཟ་ཁང་འགྲོ་ཡ་ཡིན་ན་རེད། དུ་བ་གླིང་ག་ལ་སོགས་པ་ཕེབས་ཡ་ཡིན་ན་རེད། དེ་བཞིན་གྱི་ཕན་ཚུན་ད་ཅིག་ད་ཕར་ཚུར་ག་རེ་ཡིན་ན་ཡང་ག་འདྲས་ཅིག་ཡིན་ན་ཡང་ད་གཞན་གྱི་གཙོ་བོ་བྱས། གཞན་བསམ་བློ་དེ་གཞན་འདོད་པ་གཙོ་བོ་བྱས། གཞན་ག་རེ་བསམ་གྱི་འདུག་ན་དེ་རང་བྱས་ཤོག་ད། དེ་ནི་གཅིག་ནས་མཐུན་སྒྲིལ་ཡོད་རེད། འཆམ་འཆམ་པོ་ཡོད་རེད། དེ་ནི་གཅིག་ལ་མི་ཕན་ཚུན་མི་གཞན་གྱི་སེམས་ལ་ཨ་ནི་ཅིག་སོ་སོ་ངོས་ནས་མི་ཡག་པོ་ཅིག་ཆགས་ཡོང་གི་རེད་བ། དེ་འདྲས་ཡིན་ན་ཆགས་ཡོང་གི་རེད། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་བསླབ་བྱའི་གཙོ་བོ་རེད། མ་རེད་པས། རྒྱལ་སྲས་བྱང་ཆུབ་སེམས་དཔའི་བསླབ་བྱའི་གཙོ་བོ་རེད། རང་དེ་ང་ཡ་བྱེད་ས་དེར་འགྲོ་དགོས་ཡོད། ང་དེར་འགྲོ་དགོས་ཡོད། ཁྱོད་ད་ནི་རྩིས་རྒྱག་གི་བསྡད་ན། དེ་ནས་དེ་རིང་རང་ད་ཁོ་མཉམ་དུ་ང་མཉམ་དུ་ཡོང་ག་བྱེད་ཀྱི་རེད་དེ། ཟེར་ཉིན་ལས་ད་མི་ཁོ་མཉམ་དུ་འགྲོ་ད་ཆོ་མེད་ཟེར་གྱི་རེད་བ། ད་མི་ཁྱོད་ནི་བསྟུན་ཤེས་ཀྱི་མ་རེད། ཁྱོད་ནི་མི་བསམ་ཤེས་ཙམ་བྱེད་ཤེས་ཀྱི་མ་རེད། ཁོ་རང་བསམ་ཡག་དེ་མ་གཏོགས་ག་གེ་ཟེར་གྱི་རེད། གྲོགས་པོ་ཡིན་ན་ཉུང་རུ་ཉུང་རུ་ཉུང་རུ་འགྲོ་ཤེས་ཀྱི་མ་རེད། གྲོགས་པོ་ཡིན་ན་ཉུང་རུ་ཉུང་རུ་འགྲོ་ཤེས་རེད། མི་གཞན་དག་གིས་ཨང་ད་ཁོ་མཉམ་དུ་ཟེར་གྱི་རེད། ད་ཆོ་ཡོད་མ་རེད་ཟེར་གྱི་རེད། མ་རེད་པས། སུ་ཡིན་ན་མཐུན་གྱི་མ་རེད་བ། དེ་རིང་མཐུན་ན་སང་ཉིན་མཐུན་གྱི་མ་རེད། དེ་རིང་གྲ་འགྲིག་པོ་བྱུང་ན་སང་ཉིན་གྲ་འགྲིག་པོ་བྱུང་གི་མ་རེད། རང་གཅེས་འཛིན་ཟེར་མཁན་དེ། སྒེར་སེམས་ཟེར་མཁན་དེ་ཤུགས་ཆེ་དྲགས་པ་ཡིན་ན། དེ་ལས་གཞན་ལ་བསམ་བློ་བཏང་གཞན་གཙོ་བོ་བྱས་དེ་འདྲ་བྱས་ཏེ་སུ་དང་ཡིན་ན་མཐུན་གྱི་རེད། གྲོགས་པོ་མང་རུ་མང་རུ་མང་རུ། སོ་སོ་ཡང་བློ་བདེ་བག་པོ་ཡོད་རེད། བསམ་བློ་བཏང་ཤེས་ན་ཁྱད་པར་ཟེར་གང་ཡོད་མ་རེད་བ། ཤར་ལ་འགྲོ་བ་དང་ནུབ་ལ་འགྲོ་བ། དེ་རིང་གླིང་ག་བཏང་ཚར་དེ་ནུབ་ལ་འགྲོ་བ་དང་ཤར་ལ་འགྲོ་བ་ལ་ཁྱད་པར་གང་ཡོད་མ་རེད་བ། ཁྱད་པར་གང་ཡོད་མ་རེད། རྒྱ་ཟས་ཟ་བ་དང་བོད་ཟས་ཟ་བ་ལ་ཁྱད་པར་དེ་ཙམ་གང་ཡོད་མ་རེད་བ། ང་དེ་འདྲའི་ཆུང་ས་ནས་དེ་འདྲའི་ཅིག་ལས་མེད་ན་བསམ་བློ་བཏང་དགོས་རེད་ཟེར་བ་རེད། འོ་དེ་འདྲ་ཡིན་ན་དེ་ན་སེམས་ཅན་གཙོ་བྱ་སྟེ། དེ་ན་སེམས་ཅན་གཙོ་བྱ་སྟེ། གཞན་ལ་བསམ་བློ་གཙོ་དགོས་རེད། གཞན་གཙོ་བོ་བྱེད་དགོས་རེད་ཟེར་བ། དེ་ན་སེམས་ཅན་གཙོ་བྱ་སྟེ། ཆུང་ས་ནས་བཤད་པ་ཡིན་ན་སོ་སོ་གྲོང་པ་འདྲ་པོ་ཆ་བཞག་པ་ཡིན་ན། འོ་དེ་འདྲས་ཤག་འཛིན་པ་ཅིག་ལ་ཆ་བཞག་པ་ཡིན་ན་བསམ་བློ་མང་པོ་བཏང་ས་ཡོད་རེད་པས། ཡོད་རེད་པ། བསམ་བློ་མང་པོ་བཏང་ས་ཡོད་རེད། འོ་ད་ཉལ་དགོས་ཏག་ཏག་རེད་ཟེར་ན་ད་ཏག་ཏག་ཉལ། ཡང་ཁྱོད་ཉལ་ང་ཉལ་གི་མེད། ཡང་ཕར་ཕྱོགས་གསུམ་པོ་རེ་ཟུག་གི་བསྡད་ན་ཡང་ཕར་ཕྱོགས་གནོད་འགྲོ་གི་རེད་བ། ཕར་ཕྱོགས་ལ་མང་པོ་ཅིག་གནོད་འགྲོ་གི་རེད། ཨོ་གཞུག་མ་ནས་ཨོ་ད་ང་ཤག་འཛིན་པ་དེ་ཁོའི་ཁྲིར་བསྡད་ཀྱི་མེད་ཟེར་གྱི་རེད། ཡང་དེ་ཟེར་ཡོང་གི་རེད་བ། ཡང་དེ་ཡོང་གི་རེད་བ། དེ་འདྲ་ཅིག་ལས་མེད་ན་གང་ཡིན་ན་ཡང་མི་ལ་བསྟུན་མཁས་བྱེད། མི་ལ་བསམ་ཤེས་བྱེད་ཡ་དེ་ཡིན་ན་ཐེག་པ་ཆེན་པོའི་ཆོས་ཀྱི་རྩ་བའི་ནང་གི་རྩ་བ་རེད་བས། རྩ་བའི་ནང་གི་རྩ་བ་རེད་བ། སྐྱོར་ཐ་ཡིན་ནའང་འདྲ། ཆོས་ར་ཡིན་ནའང་འདྲ། དུས་རྒྱུན་ནས་ང་རང་ཚོ་མི་ཚེ་གཅིག་གི་རིང་ལ་ཕན་ཚུན་གཤིབ་བྱས་བསྡད་དགོས་རེད་ར། ཉི་མ་གཅིག་གི་རིང་ལ་བསམ་བློ་དེ་འདྲས་ཅིག་འཁྱེར་འགྲོ་ན་ཚོགས་དཔག་ཏུ་མེད་པ་བསགས་འགྲོ་གི་རེད། ཡག་པོ་ཞེ་དྲག་ཡོང་གི་རེད། སོ་སོ་ཡང་སྦྱོང་བརྡར་ཡག་པོ་ཐེབས་ཡོང་གི་རེད། གཞན་གཙོ་བོ་བྱས། གཞན་གྱི་འདོད་པ་གཙོ་བོ་བྱས། ག་རེ་བྱེད་ཟེར་ན་ཤར་ལ་འགྲོ་ཟེར་ན་ཤར། ནུབ་ཚུར་འགྲོ་ཟེར་ན་སྡོད་ཟེར་ན་སྡོད། འགྲོ་ཟེར་ན་འགྲོ། ག་རེ་བྱས་ན་ཕན་མི་ལ་ཕར་བསྟུན་མཁས་འདྲ་པོ་བྱས་བྱས་ན་ཁེ་མ་གཏོགས་གྱོང་ཅང་ཡོད་མ་རེད། མ་རེད་བ། ཨོ་དེ་འདྲས་བྱེད་དགོས་རེད། དེ་ན་སེམས་ཅན་གཙོ་བྱས་ཏེ་བདག་ནི་ལུས་ལ་ཅི་མཐོང་བའང་། ད་འདི་འདྲས་བྱེད་ཐུབ་ན་ད་ལྷ་རབ་རེད། བདག་གི་ལུས་ལ་ཅི་མཐོང་བའང་། བདག་གི་ལུས་ལ་ཨ་ནི་ཅིག་རྒྱན་གོས་ད་དུ་བ་ཅིག་ཡག་ག་འདྲ་པོ་བཀྲ་ཤིས་པ་འདྲ་པོ་ཨོ་དེ་འདྲས་མཐོང་ན་ཨ་ནི། བདག་གི་ལུས་ལ་ཅི་མཐོང་བའང་། དེ་དང་དེ་ནི་ཕྲོགས་ནས་སུ། གཞན་དག་ལ་ནི་ཕན་པར་སྦྱོར་ཟེར། ཨ་ནི། ཆུ་ཚོད་ལ་ཡག་ག་འདུག་ན་ཁོང་ཚོར་ཕར་མི་ལ་ཕར་སྤྲོད་ཟེར། ཨ་ནི་ཁ་པར་འདྲ་པོ་ཡག་ག་འདུག་ན་མི་ལ་ཕར་སྤྲོད་ཟེར། ཅ་ལག་ཡག་ག་རེ་འདུག་ན་མི་ལ་ཕར་སྤྲོད་ཟེར། དེ་རིང་ཚོགས་ཅིག་ནས་སྒོར་མོ་100་200་རག་སོང་ན་མི་ལ་ཕར་སྤྲོད་ཤོག་ཟེར། ཨ་ནི་སྤྲད་ཐུབ་འདུག་ག་ད། བདག་གི་ལུས་ལ་ཅི་མཐོང་བ་ཟེར་འདུག་ག་ལེགས་པའི་ཆ། རྒྱན་ཆ་ལུགས་འདྲ་པོ་དེར་རྒྱན་དང་ཅིག་རྒྱན་འདྲ་པོ་དེ་འདྲས་ད་ད་དུ་བ་ཅིག་ཅིག་ཡོ་བྱད་ཡག་ག་འདྲ་པོ་ཅ་ལག་ཡག་ག་འདྲ་པོ་ཅི་དང་ཅི་ཡོད་ན་ཡང་ད་སེམས་ཅན་གཞན་ལ་དགོས་ཀྱི་འདུག་ན་སྤྲད་ཤོག་ཟེར་ད། མ་རེད་པས། ད་བྱུང་ན་འདི་འདྲས་མེད། ཆུང་ས་ནས་བྱེད་ཐུབ་ན་ལྷ་རབ་ཡིན་པ་རེད། ཆུང་མ་ལ་སོགས་འདྲེན་པ་ཡི། འདྲེན་པས་ཆུང་མར་སྦྱོང་བར་མཛད། ཆེན་པོ་དེ་འདྲ་སྤྲད་མ་ཐུབ་ན་ཆུང་ཆུང་ཞིག་ལས་མེད་ན། ལག་ལེན་ཟེར་མཁན་དེ་རེ་རེ་རིམ་པས་གོམ་པ་རིམ་གྲོ་ཚུལ་གྱིས་འདི་འདྲས་བྱེད་ཐུབ་པ་ཡིན་ན་བྱང་ཆུབ་སེམས་དཔའི་ཉམས་ལེན་ལས་རིམ་པས་རིམ་པས་གོམས་ན་སླ་བར་མི་འགྱུར་བའི་དངོས་དེ་གང་ཡང་ཡོད་མ་ཡིན། ནམ་ཞིག་གི་ཚེ་ན་དངོས་སུ་དེ་འདྲས་བཏང་ཐུབ་པ་ཡོང་གི་རེད་བ། ཆེན་པོ་དེ་འདྲས་ཡིན་ན་བཏང་ཐུབ་པ་ཡོང་གི་རེད་བ། འོ་དེ་འདྲས་རེད། དེ་ད་བདག་གི་ལུས་ལ་ཅི་མཐོང་བའང་། བྱང་ཆུབ་སེམས་དཔའ་འདི་འདྲས་ཡིན་པ་རེད། སོ་སོའི་ལུས་ལ་རྒྱན་ཆ་ལུགས་འདྲ་པོ་དེ་འདྲས། རྒྱན་ཆ་འདྲ་པོ་དེ་འདྲས། གཡུ་བྱུ་རུ་འདྲ་པོ་དེ་འདྲས། སོ་སོའི་ལུས་ལ་ད་གིན་ཞུས་པ་ནང་བཞིན་ཅིག་ད་ཆུ་ཚོད་ལ་སོགས་པ་དེ་འདྲས་དང་ཅིག་ཅ་ལག་ཡག་ག་བཟང་བ་འདྲ་པོ་དེ་འདྲས་དང་། གོས་ཡག་ག་འདྲ་པོ་དེ་འདྲས་དང་། རྒྱན་ཡག་ག་འདྲ་པོ་དེ་འདྲས་དང་། འོ་ཅི་དང་ཅི་མཐོང་བའང་། དེ་དང་དེ་ནི་ཕྲོགས་ནས་སུ་ཟེར། དེ་དང་དེ་ནི་སོ་སོའི་ལུས་ལས་ཚུར་འཕྲོག་བྱས་བྱས། ཨ་ནི་གཞན་ལ་ཕར་བཏང་གང་ཐུབ་ཅི་ཐུབ་བྱེད་དགོས་རེད། དེ་དང་དེ་ནི་ཕྲོགས་ནས་སུ། དེ་དག་ལ་ནི། གཞན་དག་ལ་ནི་ཕན་པར་སྦྱོར། གཞན་སེམས་ཅན་ལ་ཕན་པའི་ཆེད་དུ་ཨ་ནི་སྦྱོར་གང་ཐུབ་ཅི་ཐུབ་བྱེད། སྤྲད་གང་ཐུབ་ཅི་ཐུབ་བྱེད། གང་ཡོང་ཅི་ཡོང་བྱེད། མ་རེད་པས། གང་ཐུབ་ཅི་ཐུབ་བྱེད་དགོས་རེད། གཞན་ལ་ཕན་པ་འདྲ་པོ་དེ་འདྲ་སྒྲུབ་གང་ཐུབ་ཅི་ཐུབ་འདྲ་པོ་བྱས་བྱས། འོ་དེ་འདྲ་བྱེད་ཤོག་ཟེར། གཞན་དག་ལ་ནི་ཕན་པར་སྦྱོར། སྨོན་ལམ་ཚུན་ཆད་ནས། དངོས་སུ་དེ་འདྲའི་ང་ཚོ་སྤྲད་ཐུབ་པ་ཅིག་མ་བྱུང་ན་ན་ཡང་སྨོན་ལམ་ཚུན་ཆད་ནས་རྒྱབ། སྔར་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་དེ་ཚོ་ལ་རྗེས་སུ་ཡི་རང་བྱས། བསམ་གྱིས་མི་ཁྱབ་པ་འདི་འདྲའི་ཉམས་ལེན་དེ་ཚོ་ང་རང་བྱེད་ཐུབ་པ་དཀོན་མཆོག་མཁྱེན་བསམ་པ་འདྲ་བོ། མ་འོངས་པ་ན་འདི་འདྲ་ཅིག་བྱེད་ཐུབ་པ་ཤོག་བསམ་པ་ང་རང་བྱེད་བསམ་པ་འདྲ་བོ། ཆུང་ས་ནས་ཡིན་ན་བཏང་གང་ཐུབ་ཅི་ཐུབ་བྱས། ཆེ་ས་རེ་ཞིག་བཏང་མ་ཐུབ་ན་ན་སྨོན་ལམ་ཡན་ཆད་ནས་རྒྱབ། དེ་ཚོ་ལ་རྣམ་ཐར་ལ་རྗེས་སུ་ཡི་རང་ཡན་ཆད་ནས་བྱེད། དེ་འདྲ་བྱེད་དགོས་རེད་པས། དེ་འདྲ་བྱེད་དགོས་རེད་པ། གཞན་དག་ལ་ནི་ཕན་པར་སྦྱོར། དམན་སོགས་བདག་ཏུ་བྱས་པ་དག། གཞན་ཉིད་དེ་དུ་བདག་བྱས་ནས། རྣམ་རྟོག་མེད་པའི་སེམས་སུ། ཕྲག་དོག་འགྲན་སེམས། ཕྲག་དོག་འགྲན་དང་ང་རྒྱལ་བསྒོམ། ད་དེ་འདུ་ཤེས་བརྗེ་བ་ཟེར་དེ་རེད། འདུ་ཤེས་བརྗེ་བ་ཟེར་དེ་རེད་བ། འདུ་ཤེས་བརྗེ་བ་དེ་རེད། ད་ཐོག་མ་མེད་པ་ནས་ག་རེ་བྱེད་པ་རེད། རང་ལས་མཐོ་ས་ཅིག་ལ་དམིགས་ནས་ག་རེ་བྱེད་དགོས་རེད། ཕྲག་དོག་བྱེད་པ་རེད་པས། རང་ལས་མཐོ་ས་དེ་ལ་དམིགས་ནས་ཕྲག་དོག་བྱེད། རང་དང་འདྲ་བོ་འདྲ་བོ་འདྲ་མཉམ་ཅིག་ལ་དམིགས་ནས་འགྲན་རྩོད་བྱེད་པ་རེད་པས། འགྲན་རྩོད་བྱེད་པ་རེད། འགྲན་རྩོད་བྱེད་པ་རེད་པ། འགྲན་རྩོད་བྱེད། རང་ལས་འགྲན་རྩོད་བྱེད། ཞེ་སྡང་བྱེད། རང་ལས་དམའ་ས་ཅིག་ལ་བལྟས་ནས། མཐོང་ཆུང་བྱེད། ང་རྒྱལ་བྱེད། བྱེད་དགོས་རེད་པས། ང་རང་ཚོ་ཐོག་མ་མེད་པ་ནས་ད་བར་དུ་ཐུག་བྱེད་པ་རེད་པས། ཐུག་བྱེད་པ་རེད་པ། རང་གི་མཐོ་ས་དེ་ལ་ཕྲག་དོག་བྱེད་ཀྱི་རེད། ཁོ་ལ་འདུག་ང་ལ་མི་འདུག་བསམ་བྱས་སེམས་མི་སྐྱིད་པ་བྱེད། དེ་ནི་ཕྲག་དོག་བྱེད་བྱེད། ཨོ་དེ་འདྲ་བྱེད་ཀྱི་རེད་པ། རང་དང་འདྲ་མཉམ་དེ་ལ་འགྲན་སེམས་བྱེད་ཀྱི་རེད། ང་རྒྱལ་བྱེད་ཀྱི་རེད། འགྲན་སེམས་བྱེད་ཀྱི་རེད་པ། ད་རང་ལས་དམའ་ས་དེ་ལ་ཁྱད་ཆོས་བྱེད་ཀྱི་རེད། མཐོང་ཆུང་བྱེད་ཀྱི་རེད། དེ་ནི་ང་རྒྱལ་བྱེད་ཀྱི་རེད། ཁོ་ལས་ང་ཞེ་པོ་ང་18་ཡིན་བསམ་པ་དེ་འདྲ་བྱེད་ཀྱི་རེད་པས། ང་དེ་འདྲ་བྱེད་ཀྱི་རེད་པ། ཕྲག་དོག་འགྲན་དང་ང་རྒྱལ་གོམས། ད་དམན་སོགས་བདག་ཏུ་བྱེད་པ་དག་ད་ལྟ་ག་རེ་བྱེད་དགོས་རེད་ཟེར་ན། རང་སེམས་ཅན་དམན་པ་ཞིག་གི་ཕྱོགས་སུ་ལངས་བྱས་བྱས། རང་ལས་ཅིག་ད་ཆ་རྐྱེན་ཐོབ་ཐང་དམན་བསྡད་པའི་སེམས་ཅན་ཡོད་རེད་པས། ཡོད་རེད་པ། དེ་འདྲ་ཞིག་གི་ཕྱོགས་སུ་ལངས་བྱས་བྱས་རང་གཅེས་འཛིན་གྱི་ཕྱོགས་དེ་ལ་ཨ་ནི་ཕྲག་དོག་བྱེད་ས་ལ་ཕྲག་དོག་བྱེད། ཡང་རང་དང་མཉམ་པའི་སེམས་ཅན་ཞིག་གིས་རང་དེའི་ཕྱོགས་སུ་ལངས་བྱས་བྱས་རང་གཅེས་འཛིན་བྱེད་མཁན་གྱི་སེམས་ཅན་དེ་ལ་ག་རེ་བྱེད། འགྲན་སེམས་བྱེད། རང་ལས་མཆོག་ཏུ་གྱུར་པའི་སེམས་ཅན་ཞིག་གི་ཕྱོགས་སུ་རང་ཉིད་ལངས་བྱས་བྱས་ཨ་ནི་རང་ཚུར་ཁ་ལོ། ཨ་ནི། ད་ག་རེ་བྱེད་པ་ར། ང་རྒྱལ་བྱེད། འོ་ཐུགས་རྗེ་ཕྲག་དོག་དང་འགྲན་སེམས་གོམས་པ། ད་སེམས་ཅན་གཞན་ལ་ཕྲག་དོག་བྱེད། འགྲན་སེམས་བྱེད། ང་རྒྱལ་གོམས་ན་དེ་ཉོན་མོངས་པ་རེད་མ་རེད། དེ་སྡིག་པ་མི་དགེ་བ་བསགས་ཀྱི་རེད་བསགས་ཀྱི་མ་རེད། བསགས་ཀྱི་རེད་པ། ད་རང་གཅེས་འཛིན་དེ་ལ་ཨ་ནི་ཕྲག་དོག་བྱས་ན། རང་གཅེས་འཛིན་དེ་ལ་ང་རྒྱལ་བྱས་ན། རང་གཅེས་འཛིན་དེ་ལ་ཨ་ནི་ད་ཅིག་འགྲན་སེམས་བྱས་པ་ཡིན་ན་དེ་ཉོན་མོངས་པ་རེད་མ་རེད། དེ་སྡིག་པ་བསགས་ཀྱི་རེད་བསགས་ཀྱི་མ་རེད། བསགས་ཀྱི་མ་རེད་པ། བསགས་ཀྱི་མ་རེད་པ། སེམས་ཅན་གཞན་ལ་དེ་འདྲ་བྱས་ན་ད་སྡིག་པ་མང་པོ་བསགས་ཀྱི་རེད་པ། རང་གཅེས་འཛིན་དེ་ལ་ཉོན་མོངས་པ་དེ་ལ་དགྲར་བལྟས་བྱས་བྱས་སེམས་ཅན་གཞན་ལ་དགྲར་ལྟ་བ་ཡིན་ན་འགྲིག་གི་རེད་འགྲིག་གི་མ་རེད། འགྲིག་གི་མ་རེད་པ། སེམས་ཅན་གཞན་ལ་དགྲར་བལྟས་ཕྲག་དོག་འགྲན་སེམས་གོམས་པ་ཡིན་ན་ད་སྡིག་པ་ཆེན་པོ་རེད་པས། སྡིག་པ་བསགས་ཀྱི་རེད་པ། ད་རང་གཅེས་འཛིན་འམ་ཉོན་མོངས་པ་འདི་དག་ལ། ནང་གི་ཉོན་མོངས་པ་འདི་དག་ལ་དགྲར་བལྟས་བྱས་བྱས་འདི་ལ་ཞེན་ཁོག་འདི་ལ་འཁོན་འཛིན་བྱས་བྱས་ཕྲག་དོག་བྱས་བྱས་འགྲན་སེམས་བྱས་བྱས་ང་རྒྱལ་བྱས་པ་ཡིན་ན་དེ་འགྲིག་གི་རེད་འགྲིག་གི་མ་རེད། དེ་ཉོན་མོངས་པའི་གཉེན་པོར་འགྲོ་གི་རེད། ད་ག་རེ་འགྲོ་གི་རེད། དེ་ཉོན་མོངས་པའི་གཉེན་པོ་རེད་པ། དེ་ཉོན་མོངས་པའི་གཉེན་པོར་འགྲོ་གི་རེད། ཉོན་མོངས་པའི་གཉེན་པོར་འགྲོ་གི་རེད་པ། དེ་ཡིན་ད་རང་གཅེས་འཛིན་དེ་ལ་ང་རྒྱལ་བྱེད་ཟེར་ང་རྒྱལ་བྱེད། ཕྲག་དོག་བྱེད་ཟེར་ཕྲག་དོག་བྱེད། འགྲན་སེམས་བྱེད་ཟེར་འགྲན་སེམས་བྱེད་ཤོག་ཟེར། ཕྲག་དོག་ཁོ་རྣམ་པ་ཀུན་ཏུ་ཉོན་མོངས་པ། ད་འགྲན་སེམས་དང་འཁོན་འཛིན་བྱེད་ཀྱི་ཡིན་ན་ནང་གི་ཉོན་མོངས་པ་དེ་ལ་འཁོན་འཛིན་བྱེད་ཆོག་ཟེར་བ་རེད་པ། ནོ་དེ་རེད། དེ་ཡིན་ད་ད་དམན་སོགས་བདག་ཏུ་བྱེད་པ་དང་། དམན་སོགས་སོགས་སྒྲའི་ནང་ན་བདག་ལས་དམན་པ། བདག་དང་མཉམ་པ། བདག་ལས་མཆོག་ཏུ་གྱུར་པ་གསུམ་ཡོད་རེད་པས། འོ་འདི་གསུམ་པོ་དེ། འདི་གསུམ་པོ་དེ་བདག་ཏུ་བྱས་གཅེས་པར་བཟུང་ཟེར་བས། དེ་གསུམ་པོ་དེ་ཕྱོགས་སུ་ལངས་བྱས་བྱས། རང་གཅེས་འཛིན་དེ་ལ་ཨ་ནི་ཕྲག་དོག་བྱེད་དགོས་ལ་ཕྲག་དོག་བྱེད། འགྲན་སེམས་བྱེད་དགོས་ལ་འགྲན་སེམས་བྱེད། ང་རྒྱལ་བྱེད་དགོས་ལ་ང་རྒྱལ་བྱེད། འོ་འདུག་ཟེར། དམན་སོགས་བདག་ཏུ་བྱེད་པ་དང་། ཞེ་ཉིད་དུ་ནི་བདག་བྱས་ནས། དམན་སོགས་བདག་ཏུ་བྱེད་པ་དང་། དམན་སོགས་གསུམ་བདག་ཏུ་བྱེད་པ་དེ་དང་ཞེ་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་དང་ནི་འགྲན་སེམས་གོམས། རྣམ་རྟོག་མེད་པའི་སེམས་ཀྱིས་སུ་ཟེར། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་དང་ནི་འགྲན་སེམས་གོམས་ཟེར་དུས་འདི་ལ་དཔེ་ཐེ་ཚོམ་འདྲ་པོ་དེ་འདྲས་དང་། འདི་འདྲས་རང་ཆོག་གི་ཨ་ཡོད་བསམ་འདྲ་པོ་དེ་འདྲས་རྣམ་རྟོག་མེད་པའི་སེམས་ཀྱིས་སུ་ཟེར། སྔ་མས་ཕྱི་མ་ལ་དེ་ནི། རང་གཅེས་འཛིན་ཕྱོགས་དེ་ལ། གཞན་གཅེས་འཛིན་ཕྱོགས་སུ་ལངས་པ་དེས་རང་གཅེས་འཛིན་ཕྱོགས་དེ་ལ་ཕྲག་དོག་བྱེད་སར་ཕྲག་དོག་འགྲན་སེམས་བྱེད་སར་འགྲན་སེམས། ང་རྒྱལ་བྱེད་སར་ང་རྒྱལ། ཕྲག་དོག་དེ་ཕྲག་དོག་འགྲན་དང་ང་རྒྱལ་གོམས། ད་ག་འདྲས་ད་དེ་མདོར་བསྟན་བྱེད་པ་རེད་བ། ད་ག་འདྲས་སེ་བྱས་ནས་དེ་ནི་ཕྲག་དོག་བྱེད་དགོས་རེད་ཟེར་ན། འདི་ནི་བཀུར་བྱའི་བདག་ནི་མིན་ཟེར། འདི་ནི་ཟེར་དུས་འདི་སུ་རེད། རང་གཅེས་འཛིན། དཔེར་ན་རང་དེ་ཡིན་ན་གཞན་གཅེས་འཛིན་དམན་པ་སེམས་ཅན་དམན་པ་ཞིག་གི་ཕྱོགས་སུ་ལངས་བྱས་བྱས་རང་གཅེས་འཛིན་དེ་ལ་ཕར་ཕྲག་དོག་བྱེད་པ་རེད། རང་གཅེས་འཛིན་ཁོ་ལ་ག་རེ་དོ། རང་གཅེས་འཛིན་ཕྱོགས་སུ་ལངས་མཁན་ཁོ་ལ་ཡིན་ན། མི་གཞན་གྱིས་བཀུར་སྟི་བྱེད་ཀྱི་འདུག་གཉིས་པ་འབུལ་གྱི་འདུག་ཕྱག་འཚལ་གྱི་འདུག་ཁོ་མཐོ་པོ་འདུག་ཁོ་སྙན་གྲགས་འདུག་གྲགས་པ་འདུག་རང་ལ་མི་འདུག་ཅེས་བྱས་ཕྲག་དོག་བྱེད་པ་རེད་པས། འོ་ཐུགས་སུ་ཕྲག་དོག་བྱེད་པ་རེད། འདི་ནི་བཀུར་བྱེད། འདི་ནི་ཟེར་དུས་རང་གཅེས་འཛིན་ཁོ་ལ་ཟེར་རེད། རང་གཅེས་འཛིན་ཁོ་ལ་གཞན་གྱིས་བཀུར་སྟི་བྱེད་ཀྱི་འདུག་ཨོ། ཕྱག་འཚལ་གྱི་འདུག་གུས་ཞབས་བྱེད་ཀྱི་འདུག་ཟེར་བས། ཕྱག་འཚལ་གྱི་འདུག་གུས་ཞབས་བྱེད་ཀྱི་འདུག་བསྙེན་བཀུར་བྱེད་ཀྱི་འདུག་ཟེར་བས། བཀུར་སྟི་ཟེར་དེ་ཟེར་བས། ཨོ་བྱེད་ཀྱི་འདུག་ཟེར། འདི་ནི་བཀུར་བྱེད། བདག་ནི་མིན། བདག་སུ་ལ། བདག་སེམས་ཅན་དམན་པའི་མཆོག་འདི་ལ། བདག་སེམས་ཅན་གཞན་གཅེས་འཛིན་དམན་པའི་མཆོག་འདི་ལ་ཨ་ནི་གཞན་གྱིས་བཀུར་སྟི་བྱེད་མཁན་ཕྱག་འཚལ་མཁན་དེ་འདྲས་ཀྱི་དེ་ནི་པས། དེ་འདྲས་པས་ཡག་དེར་གུས་ཞབས་བྱེད་མཁན་མི་འདུག་ཟེར་བས། ཨོ་མི་འདུག་ཅེས་བྱས་རང་གཅེས་འཛིན། མཐོ་ས་དེ་ཕྱོགས་དེ་ལ་ལངས། མཐོ་ས་དེ་ཕྱོགས་དེ་ལ་ཕྲག་དོག་བྱེད་པ་རེད་པས། འདི་ནི་བཀུར་བྱེད། བདག་ལ་མིན། བདག་སེམས་ཅན་ལ་མིན། བདག་སེམས་ཅན་ལ་འདི་ལྟ་འདི་ལྟ་བུ་མི་འདུག་རང་གཅེས་འཛིན་ཁོ་ལ་དེ་འདྲས་གཞན་གྱིས་བཀུར་སྟི་བྱེད་མཁན་འདུག་མཐོན་པོ་ཕྱག་འཚལ་མཁན་འདུག་གསོལ་བ་བཏབ་མཁན་འདུག་འོ་འདུག་ཟེར་ཕྲག་དོག་བྱེད་པ་རེད། འདི་ནི་བཀུར་བྱེད། གཞན་ལ་མིན། བདག་ནི་མིན། འདི་བཞིན་བདག་ནི་མ་རྙེད་ཅིང་། དེ་བཞིན་དུ་བདག་སེམས་ཅན་མཆོག་འདི་ལ་རྙེད་པ་ཐོབ་ཀྱི་མི་འདུག་ནོར་ལོངས་སྤྱོད་མི་འདུག་འོ། གཞན་གྱིས་སྤྲད་མཁན་མི་འདུག་ནོར་ལོངས་སྤྱོད་མི་འདུག་རང་གཅེས་འཛིན་ཁོ་ལ་ཨ་ནི་ད་ནོར་ལོངས་སྤྱོད་འདུག་གཞན་གྱིས་སྤྲད་མཁན་འདུག་ཅེས་བྱས་ཕྲག་དོག་བྱེད་པ་རེད་པས། དུས་རྒྱུན་ང་རང་ཚོ་ཅིག་ག་རེ་ཅིག་ག་འདྲ་བྱེད་ཀྱི་རེད། ང་ལ་མི་འདུག་ཁོ་ལ་འདུག་ཟེར་ཕྲག་དོག་བྱེད་པ་རེད་པས། ང་སེམས་ཅན་ལ་ང་ལ་མི་འདུག་སེམས་ཅན་གཞན་དེ་དང་འདི་ལ་ཨ་ནི་པའི་གཏམ་སྙན་པོ་བྱེད་མཁན་འདུག་ཁོ་ལ་མིས་བཀུར་གྱི་འདུག་ཕྱག་འཚལ་མཁན་འདུག་གཏམ་སྙན་པོ་འདུག་མཐོན་པོ་འདུག་ནོར་ལོངས་སྤྱོད་འདུག་ཅེས་བྱས་ཕྲག་དོག་བྱེད་ཀྱི་ཡོད་རེད་པས། ད་དེ་ནང་བཞིན་བྱས་རང་སེམས་ཅན་དམན་པ་ཞིག་གི་ཕྱོགས་སུ་ལངས་ནས་རང་གཅེས་འཛིན་གྱི་ཕྱོགས་དེ་ལ་མཐོ་ས་དེ་ལ་ཨ་ནི་ཕྲག་དོག་བྱེད་པ་རེད་པས། ཨོ་ཁོ་ལ་བཀུར་སྟི་བྱེད་མཁན་འདུག་ཁོ་ལ་གཞན་བསྙེན་བཀུར་བྱེད་མཁན་འདུག་ཨ་ནི་ཕྲག་དོག་བྱེད་པ་རེད། དེ་བཞིན་བདག་ནི་མ་རྙེད་ཅིང་། མ་རྙེད་ཟེར་ནོར་ལོངས་སྤྱོད་མ་རྙེད་ཟེར་བས། ཨོ་ནོར་ལོངས་སྤྱོད་མ་རྙེད་འདུག་གཞན་ལ་འདུག་དེ་བཞིན་བདག་ནི་མ་རྙེད་ཅིང་། འདི་ནི་བསྟོད་བྱེད་བདག་ལ་སྨོད། འདི་ལ་རང་གཅེས་འཛིན་ཁོ་ལ་གཞན་གྱིས་བསྟོད་པ་ཕུལ་མཁན་འདུག་མ་རེད་པས། གཏམ་དང་སྙན་གྲགས་ལ་སོགས་པ་དེ་འདྲའི་བསྟོད་པ་ཕུལ་མཁན་འདུག་བདག་ལ་སྨོད་པ་མི་གཏོང་བྱེད་མཁན་མི་འདུག་བདག་སེམས་ཅན་གྱི་ཕྱོགས་དེ་ལ་སྨོད་པ་མི་གཏོང་བྱེད་མཁན་མི་འདུག་བསམ་བྱས། བདག་སེམས་ཅན་དམན་པ་ཞིག་གི་ཕྱོགས་སུ་ལངས་ནས་རང་གཅེས་འཛིན་གྱི་ཕྱོགས་དེ་ལ་ཕྲག་དོག་བྱེད་པ་རེད་པས། འོ་ཕྲག་དོག་བྱེད་པ་རེད། འདི་ནི་བསྟོད་བྱེད་བདག་ལ་སྨོད། འདི་བདེ་བདག་ནི་སྡུག་བསྔལ། བདག་གཅེས་འཛིན་ཟེར་མཁན་ཕྱོགས་སུ་ལངས་བསྡད་མཁན་སེམས་ཅན་ཁོ། རང་གཅེས་འཛིན་ཟེར་མཁན་ཁོ་བདེ་བ་འདུག་ལུས་བདེ་པོ་འདུག་སེམས་བདེ་པོ་འདུག་ལུས་སེམས་གཉིས་ཀ་བདེ་པོ་བྱས་སྐྱིད་པོ་བྱས་བསྡད་ཤག་ང་སེམས་ཅན་གྱི་ཨ་ནི་ནད་ན་ཚ་ད་བས་ད་ཨོ་མི་བདེ་བ་ཤ་སྟག་རེད་ཤག་བྱས་བྱས་ཕྲག་དོག་བྱས་པ་རེད་པས། ཨོ་ཐུགས་བྱས་པ་རེད། འདི་བདེ་བདག་ནི་སྡུག་བསྔལ་གྱུར་ལ། བདག་ནི་ལས་རྣམས་བྱེད་པ་བྱེད་ལ། འདི་ནི་བདེ་བར་ཉིད་དུ་གནས། བདག་སེམས་ཅན་ཉམ་ཐག་པ་འདི་དག་ཨ་ནི་པས་ད་ལས་ངན་པ་ཤ་སྟག་ལས་སྡུག་རུ་སྡུག་རྫས་ལས་པས་ལས་ངན་པ་ཤ་སྟག་བསང་མཆོད་གཏོང་ཡག་ལ་སོགས་པ་དེ་ནི་གལ་ཆེ་བྱེད་སྟངས་སོགས་པ་དེ་ནི་ལས་ངན་པ་ཤ་སྟག་ང་རང་གི་སེམས་ཅན་དམན་པའི་ཕྱོགས་སུ་ལངས་ཡོད་པ་ཡིན་ཙང་ང་རང་ལས་ངན་པ་ཤ་སྟག་འཇིག་རྟེན་འདི་ན་ལས་ངན་པ་ཤ་སྟག་དཀའ་ལས་ཁག་པོ་ཤ་སྟག་ང་རང་བྱེད་དགོས་འདུག་ཁོ་རང་གཅེས་འཛིན་ཁོ་བྱས་ཏེ་གི་ཁོ་ཨ་ནི་བས། རང་གཅེས་འཛིན་ཁོ་ཨ་ནི་བས། བདེ་བར་བསྡད་ཤག་སྐྱིད་པོ་བྱས་བསྡད་ཤག་བྱས་ཏེ་ཕྲག་དོག་བྱས་པ་རེད་པས། ཨོ་ཕྲག་དོག་བྱས་པ་རེད་པ། རང་གཅེས་འཛིན་ཕྱོགས་དེ་ལ་ཕྲག་དོག་བྱས་པ་རེད། ད་བདག་སྔ་མ་དང་བདག་ཕྱི་མ་ཟེར་ཡོད་རེད་པས། བདག་སྔ་མ་ཟེར་ན་ག་རེ། བདག་སྔ་མ་ཟེར་ན་རང་གཅེས་འཛིན་དེ་ཟེར། བདག་ཕྱི་མ་ཟེར་ན་གཞན་གྱི་ཕྱོགས་སུ་ལངས་པ་དེ་ལ་བདག་ཕྱི་མ་ཟེར། བློ་སྦྱོང་དོན་བདུན་ནང་ལ་བདག་སྔ་མ་དང་བདག་ཕྱི་མ་ཟེར་ཡོད། བདག་སྔ་མ་ཟེར་ན་རང་གཅེས་འཛིན་སྔ་མ་རང་གཅེས་འཛིན་ཕྱོགས་སུ་ལངས་བསྡད་མཁན་དེ་ལ་བདག་སྔ་མ་ཟེར། བདག་ཕྱི་མ་ཟེར་ན་ད་ལྟ་བདག་གཞན་བརྗེ་བྱས་བྱས་གཞན་གྱི་ཕྱོགས་སུ་ལངས་བསྡད་པ་དེ་ལ་བདག་ཕྱི་མ་ཟེར། བདག་ཕྱི་མ་དེས་བདག་སྔ་མ་དེ་ལ་ཡ་ཕྲག་དོག་བྱས་པ་རེད། བདག་ཕྱི་མ་དེ་ག་རེ་སེམས་ཅན་ཕྱོགས་སུ་ལངས་བསྡད་མཁན་དེ་རེད་པས། བདག་ཕྱི་མ་དེ་སེམས་ཅན་ཕྱོགས་སུ་ལངས་བསྡད་མཁན་དེ་རེད་པ། སྔ་མ་དེ་ག་རེ་རེད། ད་རང་གཅེས་འཛིན་ཕྱོགས་སུ་ལངས་བསྡད་མཁན་དེ་རེད་པ། འོ་དེ་ཡིན་ཙང་གཞན་སེམས་ཅན་གྱི་ཕྱོགས་སུ་ལངས་བྱས་བྱས་ད་སྔ་མ་རང་གཅེས་འཛིན་བྱེད་མཁན་དེ་ལ་ཕྲག་དོག་བྱས་ཙང་ཕྲག་དོག་འགྲན་སེམས་བྱས་ཙང་འགྲན་སེམས་ང་རྒྱལ་བྱས་ཙང་ང་རྒྱལ་རེད་པས། འོ་ཐུགས་ཟེར། བདག་ནི་ལས་རྣམས་བྱེད་པ་དང་། འདི་ནི་བདེ་བ་ཉིད་དུ་གནས། ཨོ། བདག་སེམས་ཅན་གཞན་ཡིན་ན། སེམས་ཅན་ཕྱོགས་སུ་ལངས་བསྡད་པ་དེ་ནི་དཀའ་བའི་ལས་མང་པོ་བྱེད་དགོས་ཀྱི་འདུག་རང་གཅེས་འཛིན་ཁོ་ཡིན་ན། གཅེས་འཛིན་ཁོ་ཡིན་ན་བདེ་བར་ལུས་བདེ་སེམས་སྐྱིད་བྱས་གནས་བསྡད་ཀྱི་འདུག་བསམ་བྱས་ཡང་ཕྲག་དོག་བྱེད་པ་རེད། འདི་ནི་འཇིག་རྟེན་ལ་ཆེ་བ། བདག་གཅེས་འཛིན་ཁོ་ཡིན་ན་འཇིག་རྟེན་འདི་ན་ཨ་ནི་དཔེ་ཆེན་པོ་གྲགས་ཀྱི་འདུག་གཏམ་སྙན་གྲགས་ལ་སོགས་པ་དེ་ཚོ་ཆེན་པོ་གྲགས་ཀྱི་འདུག་ཆེན་པོ་རེད་ཤག་ད་ནི་འཇིག་རྟེན་ལ་ཆེ་དང་ཡོན་ཏན་ཆེ་བ་གྲགས་ཀྱི་འདུག་སྙན་གྲགས་ཆེན་པོ་འདུག་བདག་དམན། རང་སེམས་ཅན་གཞན་གྱི་ཕྱོགས་སུ་ལངས་བསྡད་མཁན་རང་ཉིད་ཡིན་ན་ད་ལྟ་བདག་རྙིང་པ་འདི་ཡིན་ན་ཨ་ནི་སེམས་ཅན་ཉམ་ཐག་པའི་ཕྱོགས་སུ་ལངས་བསྡད་པ་ཡིན་ཙང་ད་ཤིན་ཏུ་ནས་ཀྱང་འཇིག་རྟེན་འདི་ན་གཏམ་སྙན་གྲགས་མི་འདུག་ཡོན་ཏན་ཆེན་པོ་མི་འདུག་ཨོ་བས་ད་བས། དམའ་པོ་ཞེ་དྲག་རེད་ཤག་ཟེར། ཨ་ནི་ཕྲག་དོག་བྱེད་པ་རེད་པས། བདག་དམན་ཡོན་ཏན་མེད་པར་གྲགས། བདག་ལ་དམན་པར་ཡོན་ཏན་མེད་པར་གྲགས་ཀྱི་འདུག་ཟེར། ད་འདི་ནས་མར་འདི་བར་ད་འདི་ནི་ཟེར་མཁན་ཅིག་དང་བདག་ནི་ཟེར་བ་གཉིས་ཡོང་གི་འདུག་གས། འདུག་ག། འདི་ནི་ཟེར་བའི་ཅིག་དང་བདག་ནི་ཟེར་བ་ཡོང་གི་འདུག། འདི་ནི་ཞེས་པ་ཐམས་ཅད་ག་པར་གོ་རྒྱུ་རེད་ཟེར་ན་བདག་གཞན་དུ་བྱེད་པ་དེར་གོ་རྒྱུ་རེད། འདི་ནི་ཞེས་པ་དེ་བདག་གཞན་དུ་བྱེད་པ་དེར་གོ་རྒྱུ་རེད། བདག་གཞན་དུ་བྱེད་པ་དེ། བདག་ནི་ཞེས་པ་དེ་གཞན་བདག་ཏུ་བྱེད་པ་དེར་གོ་རྒྱུ་རེད་པས། གཞན་བདག་ཏུ་བྱེད་པ་དེར་གོ་རྒྱུ་རེད་པ། གཞན་བདག་ཏུ་བྱེད་པ་དེ་ལ་གོ་རྒྱུ་རེད། གཞན་གཅེས་འཛིན་དེ་ལ་གོ་རྒྱུ་རེད། ད་ལྟ་བདག་གཞན་གཅེས་འཛིན་ཕྱོགས་སུ་ལངས་པ་དེ་ལ་གོ་རྒྱུ་རེད། འདི་ནི་ཞེས་པ་དེ་བདག་གཞན་དུ་བྱེད་པ་དེ་ལ་གོ་རྒྱུ་རེད། བདག་གཞན་དུ་བྱེད་པ། བདག་གཅེས་འཛིན་ཕྱོགས་དེ་ལ་གོ་རྒྱུ་རེད། དོན་དག་བདག་གཅེས་འཛིན་ཕྱོགས་དེ་ལ་གོ་རྒྱུ་རེད། འདི་ནི་ཞེས་པ་དེ། བདག་ནི་ཞེས་པ་དེ་བདག་གཞན་གྱི་ཕྱོགས་སུ་ལངས་པ་གཞན་བདག་ཏུ་བྱེད་པ་དེ་ལ་གོ་རྒྱུ་རེད། འོ་འདི། འདི་ནི་ཞེས་པ་ཅིག་དང་བདག་ནི་ཞེས་པ་ཅིག་གཉིས་ཡོང་གི་འདུག་ག། འོ་འདི་དེ་ལ་གོ་རྒྱུ་རེད། འདི་ནི་ཞེས་པ་ཐམས་ཅད་ཟེར་དགོས་རེད། བདག་གཞན་དུ་བྱ་བ་དེ་ལ་གོ་རྒྱུ་རེད། བདག་ནི་ཞེས་པ་ཐམས་ཅད་གཞན་བདག་ཏུ་བྱ་བ་དེ་ལ་གོ་རྒྱུ་རེད། འོ་དེ་འདྲ་བྱས་ནས་ནི། གཞན་གྱི་ཕྱོགས་སུ་ལངས་བྱས་བྱས། འདི་ནི། རང་རང་གི་གཅེས་འཛིན་ཕྱོགས་སུ་ལངས་པ་དེ་ལ་ད་ཕྲག་དོག་འགྲན་སེམས་ང་རྒྱལ་འོ་དེ་ཚོ་སྒོམ་པ་ཡིན་པ་རེད། ཡང་བསམ་བློ་འདི་འདྲ་བཏང་དགོས་ཀྱི་ཡོད་རེད། ད་བདག་སེམས་ཅན་ཕྱོགས་སུ་ལངས་གཞན་བདག་སེམས་ཅན་ཕྱོགས་སུ་ལངས་པ་འདི་ལ་ཡོན་ཏན་ཡོད་མ་རེད། ད་ལྟ་སེམས་ཅན་དམན་པའི་ཕྱོགས་སུ་ལངས་བསྡད་པ་ཡིན་ཙང་ཤིན་ཏུ་དམན་པ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་འདྲས་ཀྱི་དེ་ནི་ཉམ་ཐག་པའི་སེམས་ཅན་ཅིག་གི་ཕྱོགས་སུ་ལངས་བསྡད་པ་ཡིན་ཙང་བདག་ལ་འཇིག་རྟེན་འདི་ན་ཡོན་ཏན་ཡོད་མ་རེད། བདག་ལ་འཇིག་རྟེན་འདི་ན་གཏམ་སྙན་གྲགས་ཡོད་མ་རེད། བདག་ལ་འཇིག་རྟེན་འདི་ན་ཆེན་པོ་གྲགས་ཡག་གི་ཡོད་མ་རེད། ཡོད་མ་རེད་པ། མེད་ན་ཡང་ད་སེམས་སྐྱོ་བྱེད་ཀྱི་འུ་ཐུག་ཅིག་བསྡད་དགོས་རེད་པས། དེ་བསྡད་དགོས་མ་རེད། ཡོན་ཏན་མེད་པས་ཅི་ཞིག་བྱ། ད་ལྟ་ཡོན་ཏན་མེད་ན་འགྲིག་གི་རེད། ཡོན་ཏན་མེད་ན་འགྲིག་གི་རེད། ཡོན་ཏན་མེད་པས་ཅི་ཞིག་བྱ། བདག་ཀུན་ཡོན་ཏན་ལྡན་པ་ཉིད། ཡོན་ཏན་ལྡན་པ་ཉིད་གང་བས། ད་ལྟ་ཡོན་ཏན་མེད་ན་ཡང་ག་ཡེ་ཡོད་མ་རེད། ང་སེམས་ཅན་ཞིག་བདག་གཅེས་འཛིན་ཁོ་ལ་ལྟོས་པ་ཡིན་ན་ང་ད་ལྟ་ཡོན་ཏན་མེད་པ་དཔེ་དམའ་ས་ཅིག་ཞེ་པོ་ཅིག་དཔེ་དམའ་པོ་ཞེ་པོ་ཅིག་རེད་འདོད་དེ། ཡོན་ཏན་མེད་ན་ག་ཡེ་མི་བྱེད་ཀྱི་མ་རེད། ཡོན་ཏན་ཟེར་མཁན་དེ་ཤེས་བསླབ་ནས་སྦྱང་རྒྱུ་ཡོད་པ་ཅིག་སྦྱང་རྒྱུ་ཡོད་པ་ཅིག་རེད། བསླབ་ནས་སྦྱང་རྒྱུ་ཡོད་པ་ཅིག་རེད། ང་རང་ཡོན་ཏན་ཐམས་ཅད་དང་ལྡན་པ་ཅིག་རང་གཅེས་འཛིན་ཁོ་ལས་རྣམ་པར་རྒྱལ་བ་ཅིག་ང་རང་གིས་བྱེད་བསམ་བྱས་བྱས། འདི་འདྲས་ཀྱི་ཡང་སྐབས་རེ། རང་སེམས་ཅན་ཕྱོགས་སུ་ལངས་པ་དེ་ཡང་རང་གིས་རང་གི་སེམས་ལ་བསླབ་བྱ། ད་ལྟ་ད་རང་གཅེས་འཛིན་ཁོ་ལ་ལྟོས་པ་ཡིན་ན་རང་ཡོན་ཏན་མེད་པ་དཔེ་དམའ་པོ་ཤ་སྟག་རེད་འདུག་སྟེ། ཡོན་ཏན་མེད་པས་ཅི་ཞིག་བྱ། ཡོན་ཏན་ཟེར་མཁན་དེ་ཁོ་ཡང་ཡོན་ཏན་སྦྱངས་ནས་བསླབ་ནས་སྦྱངས་ནས་མཐོན་པོ་ཆགས་པ་རེད། ང་ཡང་དེ་ག་ནང་བཞིན་བྱས་བྱས་ཡོན་ཏན་སྦྱངས་ནས་ཨ་ནི་ཡོན་ཏན་མཐོན་པོ་ཅིག་བྱེད་པ་བྱེད་ཀྱི་ཡིན་བསམ་གྱི་རྟོགས་པ་མཐར་ཐུག་ལ་དེ་ནི་དཔེ། དེ་ནས་དམ་བཅའ་བཞག་པ་རེད་པ་ཅིག་རེད། ཡོན་ཏན་མེད་པས་ཅི་ཞིག་བྱ། བདག་ཀུན་ཡོན་ཏན་ལྡན་པ་ཉིད་དུ་བྱའོ་སྙམ་པས། བདག་སེམས་ཅན་ཀུན་ཡོན་ཏན་དང་ལྡན་པ་ཅིག་ང་རང་རང་གིས་བྱེད་ཀྱི་ཡིན་བསམ་བྱས། འོ་དེ་འདྲས་བྱེད་དགོས་རེད་ཟེར། གཅིག་ནི་དེ་རེད། གཉིས་ནི་གང་བས་འདི་དམན་དེ་ཡོད་ཅིང་། ཡོན་ཏན་ཆེན་པོ་ཅན་གྱིས་དེ་ནི་དཔེ་ཁེངས་བསྡད་པ་ཡོད་རེད། འཇིག་རྟེན་ཁམས་ནང་ཆ་བཞག་པ་ཡིན་ན་ཡོན་ཏན་ཅན་གྱིས་ཁེངས་བསྡད་པ་ཡོད་རེད་པས། ཡོན་ཏན་ཅན་མཐའ་ཡས་པ་ཡོད་རེད་པས། སངས་རྒྱས་བྱང་སེམས་ལ་སོགས་པ་ཡོན་ཏན་ཅན་ཁོ་རང་འཇིག་རྟེན་གྱི་ཁམས་འདི་ན་དཔེ་གྲངས་ཀྱིས་མ་ཆོད་པ་འདི་ཡོད་རེད་པས། དེ་འདྲ་ཡོད་པ་ཡིན་དུས་ཡོན་ཏན་ཅན་གྱིས་ཁེངས་པ་ཡོད་པ་ཡིན་ཙང་ཁོ་རང་གཅེས་འཛིན་ཁོ་ཡང་དམན་པའི་དུས་ཅིག་ཡོད་རེད། ཁོ་ཡང་ད་ལྟ་ཞེ་པོ་ཅིག་རློམ་ཁ་བྱས་པ་ཡོན་ཏན་ཅན་དུ་གྲགས་པ་དེ་ཁོ་ཡང་ཡོན་ཏན་ཅན་གཞན་དང་གཞན་ལ་ལྟོས་པ་ཡིན་ན་ཁོ་ཡང་དམའ་བོ་རེད། གང་བས་འདི་དམན། ཡོན་ཏན་ཅན་གྱིས་ཁེངས་ཏེ་ཡོད་རེད། སྐྱེས་བུ་དམ་པས་ཁེངས་ཏེ་ཡོད་རེད། ཡོན་ཏན་ཅན་གྱིས་ཁེངས་ཏེ་ཡོད་པ་ཡིན་ཙང་ཁོ་ཡང་ད་ལྟ་ཡོན་ཏན་ཞེ་པོ་ཅིག་ཡོད་ཙང་རློམ་ཁ་བྱས་པ་རེད་མ་གཏོགས་ཁོ་ཡང་དམན་པའི་དུས་སྐབས་ཅིག་ཡོད་རེད། དམན་པའི་སྐབས་ཅིག་ཡོད་རེད། ལྟོས་ས་ལྟོས་འཇོག་གི་སྒོ་ནས་ཡོན་ཏན་ཅན་དང་ཡོན་ཏན་མེད་པ་ཟེར་མཁན་ལྟོས་ས་ལྟོས་འཇོག་མ་རེད། ལྟོས་ས་ལྟོས་འཇོག་སྒོ་ནས་བཞག་པ་ཡིན་ཙང་ཁོ་ཡང་ད་ལྟ་ཡོན་ཏན་ཆེན་པོ་ཅིག་ཞེ་པོ་ཅིག་རློམ་ཁ་བྱས་པ་ཡིན་ན་གཞན་ཞིག་ལ་ལྟོས་ན་ཁོ་ཡང་དམའ་བོ་རེད། དམའ་ས་རེད། གང་བས་འདི་དམན་དེ་ཡོད་ཅིང་། ཡོན་ཏན་དམན་པ་དང་དེ་འདྲའི་ཡོན་ཏན་ཅན་མང་པོ་ཡང་ཡོད་རེད། གང་བས་འདི་དམན་དེ་ཡོད་ཅིང་། གང་བས་འདི་མིན་དེ་ཡོད་ཅིང་། གང་བས་འདི་མཆོག་དེ་ཡང་ཡོད་དེ། ཡོན་ཏན་གང་བས་ཟེར་དུས་ཡོན་ཏན་དམན་པ་ཡང་མཐའ་ཡས་པ་ཡོད་རེད་པས། ཡོན་ཏན་དམན་པ་ཡང་མཐའ་ཡས་པ་ཡོད་པ་ཡིན་ཙང་ད་ཡང་སྐབས་ཤིག་ལ་གོ་སྐབས་གཅིག་ལ་བདག་མཆོག་ཏུ་གྱུར་པའི་སྐབས་ཡང་ཡོད་རེད་པས། ད་སེམས་ཅན་དམན་པ་དུད་འགྲོ་འདྲ་པོ་ཆ་བཞག་པ་ཡིན་ན། དུད་འགྲོ་དཔེར་ན་ར་འདྲ་པོ་ཆ་བཞག་པ་ཡིན་ན། དུད་འགྲོ་ར་ལྟ་བུ་དེ་ཡང་ཡིན་ན་གཅིག་དེ་ན་ཧ་ཅང་ཁོ་དམན་པ་རེད། གཏམ་སྙན་གྲགས་གང་ཡོད་མ་རེད། དབང་གོ་ས་གང་ཡོད་མ་རེད། ཡོན་ཏན་གང་ཡོད་མ་རེད། དུད་འགྲོ་ར་ཟེར་མཁན་དེ་ར་ལུག་ལ་གང་ཡོད་མ་རེད་པ། ཡིན་ན་ཁོ་གཞན་གཅིག་ལ་ལྟོས་ན་ཡང་ཁོ་ཡང་ལྟོས་ས་ལྟོས་འཇོག་སྒོ་ནས་ཡོན་ཏན་ཆེ་བ་ཡོད་རེད་པས། ཡོད་རེད་པ། དེ་ཡོད་རེད། ཚང་མ་ལྟོས་ས་ལྟོས་འཇོག་སྒོ་ནས་བཞག་པ་རེད། གང་བས་བདག་མཆོག་དེ་ཡང་ཡོད། ཡོན་ཏན་དམན་པའི་མཆོག་ཡོན་ཏན་དམན་པས་གང་བསྡད་པ་ཡིན་ཙང་བདག་མཆོག་ཡིན་པའི་སྐབས་ཤིག་ཡང་ཡོད་རེད། ཡོད་རེད་པས། ཡོད་རེད་པ། དེ་ཡོད་རེད་པ། ང་ཚོ་གང་ག་དཔེ་ཆ་བ་ཤ་སྟག་རེད་པ། གང་བས་བདག་མཆོག་དེ་ཡང་ཡོད། ཚུལ་ཁྲིམས་ལྟ་བ་གུས་སོགས་ནི། ཉོན་མོངས་སྟོབས་ཀྱིས་བདག་དབང་གྱུར། ཨ་ནི། བདག་དེ་རེད། བདག་སེམས་ཅན་དམན་པའི་ཕྱོགས་སུ་ལངས་པ་འདི་ཟེར་གྱི་ཡོད་རེད་ད། བདག་སེམས་ཅན་དམན་པའི་ཕྱོགས་སུ་ལངས་པ་འདི། ཨ་ནི་ཚུལ་ཁྲིམས་ཉམས་པ། ལྟ་བ་ཉམས་པ། ཚུལ་ཁྲིམས་ལྟ་བ། ཨ་ནི་གུས་པ་ལ་སོགས་པ། འོ་དེ་ཚོ་གང་ག་ད་ཉམས་དམའ་པོ་བྱས་བྱས་པས་དེ་འདྲས་ཡོད་རེད། ཡོད་རེད་དེ། འདི་ཨ་ནི་ང་བདག་སེམས་ཅན་ལ་ཨ་ནི་རང་དབང་གང་ཡོད་མ་རེད། ཁོ་ཉོན་མོངས་པའི་དབང་གིས་ཉམས་པ་རེད། ང་ལ་རང་དབང་གང་ཡོད་མ་རེད། ཉོན་མོངས་དུག་གསུམ་གྱི་དབང་གིས་ང་རང་འདི་འདྲའི་ཚུལ་ཁྲིམས་ཉམས་པ། ལྟ་བ་ཉམས་པ། སྒོམ་པ་ཉམས་པ། འོ་འདི་འདྲའི་གི་དམའ་པོ་ཞིག་ཏུ་འགྱུར་སོང་བ་རེད་བསམ་བྱས་ཡང་འདི་འདྲ་ཡང་བསམ་དགོས་རེད། ཚུལ་ཁྲིམས་ལྟ་བ་གུས་པ་སོགས་ནི་ཟེར། ཚུལ་ཁྲིམས་ལྟ་བ་གུས་སོགས་ནི། ཆོ་ག་ཉམས་པ། ཚུལ་ཁྲིམས་ཉམས་པ། ལྟ་བ་ཉམས་པ། ཆོ་ག་ཉམས་པ་ཟེར་གི་རེད། འོ། འཚོ་བ་ཉམས་པ། ཆོ་ག་ཉམས་པ། འོ་དེ་འདྲ་ནི་ཉོན་མོངས་སྟོབས་ཀྱིས་བདག་དབང་མེད། ཉོན་མོངས་དབང་དུ་སོང་བ་མ་གཏོགས་རང་ལ་དབང་ཆ་གང་ཡོད་མ་རེད། རང་ལ་རང་དབང་གང་ཡོད་མ་རེད། ཉོན་མོངས་དབང་དུ་སོང་བ་རེད་བསམ་བྱས་བྱས། དེ་འདྲ་ཡིན་ཙང་རང་ཉོན་མོངས་དབང་དུ་སོང་བ་དེ་ཁྱེད་རང་གིས་གསོ་དགོས་པ་ཅིག་རེད། ཁྱེད་རང་གིས་གསོ་དགོས་པ་ཅིག་རེད། ཅི་ནུས་བདག་གིས་གསོ་དགོས་ཏེ། ཁྱེད་རང་གིས་རང་གཅེས་འཛིན་ཁྱེད་རང་གིས་གསོ་དགོས་ཡ་ཅིག་རེད། རང་གཅེས་འཛིན་ཁྱེད་རང་ཐོག་མ་སྔ་མ་ནས་ཅིག་ནས་ཁྱེད་རང་གིས་དེ་ནས་བྱང་ཆུབ་མཆོག་ཏུ་སྡོམ་པ་བླངས། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་བསྒྲལ། དེ་འདྲའི་ཁས་མང་པོ་ཞིག་བླངས། གང་ག་བྱས་ཚར་བ་མ་རེད་པས། དེ་ཙང་བདག་ལྟ་བ་ཉམས་པ། འཚོ་བ་ཉམས་པ། དེ་ནས་པའི་ཆོ་ག་ཉམས་པ། ཉོན་མོངས་པའི་གཞན་དབང་དུ་སོང་བ་བདག་སེམས་ཅན་ཉམ་ཐག་འདི་རྣམས། ཁྱེད་རང་རང་གཅེས་འཛིན་ཁྱེད་རང་གིས་ཡར་གསོ་དགོས་ཡ་ཅིག་རེད་པ་ཟེར། ཁྱེད་རང་གིས་ཁས་བླངས་ཚར་བ་རེད་པ། དམ་བཅའ་ཚར་བ་རེད་པ། རྒྱལ་བ་སྲས་བཅས་ཐམས་ཅད་དཔང་དུ་བཞག་ནས་ཁྱེད་རང་གིས་དེ་ནས་ཁས་བླངས་དམ་བཅའ་གང་ག་བྱས་ཚར་བ་རེད་པ། ཁྱེད་རང་གིས་གསོ་དགོས་རེད་དེ། ང་ལ་རང་དབང་ཡོད་མ་རེད་དེ། ང་ལ་རང་དབང་ཡོད་མ་རེད། ང་དུག་གསུམ་དབང་དུ་སོང་བ་རེད། ཉོན་མོངས་གཞན་དབང་དུ་སོང་བ་རེད། ཁྱེད་རང་གིས་ཡར་ཉམ་ཐག་པ་དེ་ནས་ཡར་གསོ་དགོས་ཡ་དེ་སུས་གསོ་དགོས་རེད། ཁྱེད་རང་འབའ་ཞིག་གསོ་དགོས་ཡ་ཅིག་རེད་པ་ཟེར་ཏེ། ཅི་ནུས་བདག་གིས་གསོ་དགོས་ཏེ། ཉམས་པ་དེ་དག་ལས། ལྟ་བ་ཉམས་པ། ཚུལ་ཁྲིམས་ཉམས་པ། ཆོ་ག་ཉམས་པ། འཚོ་བ་ཉམས་པ་དེ་དག་ལས་ཁྱེད་རང་གིས་ཡར་གསོ་དགོས་རེད། ཁྱེད་རང་གིས་ཡར་གསོ་དགོས་རེད། ཅི་ནུས་བདག་གིས་གསོ་བྱ་སྟེ། དེ་དག་ལས་ཁྱེད་རང་གིས་ཡར་གསོ་དགོས་པ་ཅིག་རེད། ག་རེ་ཟེར་ན་ཁྱེད་རང་ཁས་བླངས་པ་རེད་པ་ཟེར། ཁྱེད་རང་ཁས་བླངས་པ་རེད་པ་ཟེར། ཁྱེད་རང་ཐོག་མ་མེད་པ་ནས་ཟེར་ན་འདྲ། ད་ཚེ་འདིར་ཆ་བཞག་པ་ན་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཁས་བླངས་མང་པོ་བྱས་ཚར་བ་རེད་པ་ཟེར། རང་གཅེས་འཛིན་ཕྱོགས་དེ་ལ་ཡ། སྔ་མ་དེ་ལ་ཡ། ཁྱེད་རང་གིས་ཡར་གསོ་དགོས་པ་ཅིག་རེད་པ་ཟེར། ནུས་པ་བདག་གིས་དང་དུ་བླང་། ཁྱེད་རང་གིས་གལ་སྲིད་ཁས་བླངས་པ་ནང་བཞིན་བྱས་ང་ལྟ་བ་ཉམས་པ། ཚུལ་ཁྲིམས་ཉམས་པ། ཆོ་ག་ཉམས་པ། འཚོ་བ་ཉམས་པ་དེ་ལས་ཡར་གསོ་གི་ཡོད་ན། ངས་ཁྱེད་རང་གི་དེའི་ཚེ་ན་ནུས་པ་ག་རེ་ཡོད་ན་ངས་དང་ལེན་བྱེད་ཀྱི་རེད་པ། དེ་དང་ལེན་བྱེད་ཀྱི་རེད་པ། ནུས་པ་བདག་གིས་དང་དུ་བླང་། ཁྱེད་རང་གིས་ང་གསོ་བ་ཡིན་ན། ང་ཁྱེད་རང་སྡུག་བསྔལ་དེ་དག་ངའི་སྡུག་བསྔལ་དེ་དག་ཁྱེད་རང་གིས་ཡར་སྡུག་བསྔལ་ནི་མེད་པ་བཟོས་བྱས་བྱས། ཉམས་པ་དེ་དག་ལས་ཁྱེད་རང་གིས་ཡར་གསོ་བྱས་བྱས། ཁྱེད་རང་གིས་ང་ལ་ཕན་པའི་ལས་འབའ་ཞིག་བྱས་པ་ཡིན་ན། བདག་ལ་ཕན་པའི་ལས་འབའ་ཞིག་བྱས་པ་ཡིན་ན། བདག་ཟེར་ན་སུ་རེད། སེམས་ཅན་རེད་པ། སེམས་ཅན་དམན་པའི་ཕྱོགས་དེ་རེད་པ། འོ་བདག་ལ་ཕན་པའི་ལས་བྱེད་ཀྱི་ཡིན་ན། རང་གཅེས་འཛིན་ཁྱོད་ཀྱིས་བདག་ལ་ཕན་པའི། བདག་སེམས་ཅན་ཉམ་ཐག་པ་རྣམས་ཀྱི་ཕན་པའི་ལས་ཅིག་བྱེད་ཀྱི་ཡིན་ན། དེའི་ཚེ་ན་ངས་ག་རེ་བྱེད་དགོས་བྱུང་ན་ད་ཁྱེད་རང་ཁ་ལ་ཉན་གྱི་རེད། ཁྱེད་རང་དང་ལེན་བྱེད་ཀྱི་རེད། བཟོད་བསྲན་བྱེད་ཀྱི་རེད། འོ་ཡ། ཡིན་ན་ཡང་ཁྱེད་རང་གིས་ང་ལ་དེ་བྱེད་ཀྱི་ཡོད་པས། བྱེད་ཀྱི་མེད་པ་ཟེར་ཏེ། ནུས་པ་བདག་གིས་དང་དུ་བླང་། འོན་ཏེ་བདག་འདི་གསོ་མིན་ཏེ། འོན་ཏེ་བདག་སེམས་ཅན་རྣམས་ཁྱེད་རང་གིས་གསོ་གི་འདུག་གས། ཉམས་པ་དེ་ལས་ཡར་གསོ་གི་རེད་པས། ལྟ་བ་ཉམས་པ། འཚོ་བ་ཉམས་པ། ཆོ་ག་ཉམས་པ་དེ་ལས་ཡར་གསོ་བ་བྱེད་ཀྱི་ཡོད་རེད་པས། བྱེད་ཀྱི་མེད་པ། ཁྱེད་རང་རང་དོན་འབའ་ཞིག་མ་གཏོགས་གཞན་དོན་བྱེད་ཀྱི་མེད་པ། རང་དོན་འབའ་ཞིག་མ་གཏོགས་བསམ་གྱི་མེད་པ། འོ་འདུག་ས་དེ་རང་གཅེས་འཛིན་དེ་ལ་ད་བས་གཤེ་གཤེ་འདྲ་པོ་མང་པོ་བཏང་བ་རེད། འོན་ཏེ་བདག་འདི་གསོ་བྱ་མིན། ཅི་བྱས་བདག་ལ་བརྙས་པར་བྱེད། ཅི་ཟེར་ཁྱེད་རང་གིས་ང་ལ་ཕན་གཅིག་ཀྱང་མ་ཐོགས་པ་བྱས། རང་བདག་སེམས་ཅན་ལ་ཕན་པའི་ལས་གཅིག་ཀྱང་མ་བྱས་པ་བྱས་ནས་དེ་ནི་ཁྱེད་རང་གིས་ང་ལ་ཡ་ཨ་ནི་བས་བརྙས་པ་བྱས་ནས་ག་རེ་བྱེད་ཀྱི་ཡིན་པ། ཁྱེད་རང་གིས་ང་ལ་བརྙས་དགོས་ཡ་གང་ཡང་མེད་པ། ཁྱེད་རང་གིས་ང་ལ་ཕན་ཐོགས་པའི་ལས་ཀ་གཅིག་བྱས་མེད་པ། དེ་ནི་ཨ་ནི་ཁྱེད་རང་ང་བརྙས་བཅོས་བྱས་ནས་ག་རེ་བྱེད་ཀྱི་ཡིན་པ། འོ་དོ། ཅི་བྱས་བདག་ལ་བརྙས་པར་བྱེད། ཁྱི་དེ་ཁྱི་མ་རིག་པ་ཅིག་རེད་ཟེར། བདག་ལ་འདི་ཡི་ཡོན་ཏན་གྱིས། བདག་ལ་བདག་སེམས་ཅན་ལ་རེད་བ། བདག་སེམས་ཅན་ཉམ་ཐག་པ་རྣམས་ལ་འདི་ཡི་ཡོན་ཏན་གྱིས། འདི་ཟེར་ན་སུ་རེད། རང་གཅེས་འཛིན་ཆོས་དེ་རེད་བ། རང་གཅེས་འཛིན་ཆོས་ཁྱེད་རང་ལྟ་བ་མཐོ་པོ་དང་གཏམ་སྙན་གྲགས་དང་དབང་ཆེན་པོ་དང་ཡོན་ཏན་ཆེན་པོ་ཡོད་ན་ག་རེ་བྱེད། ང་ལ་ཕན་གི་མ་རེད། ཁྱེད་རང་ག་རེ་ཡིན་ན་ཕན་གི་མ་རེད། བདག་ལ་འདི་ཡི་ཡོན་ཏན་གྱིས་ཅི་བྱ། ཅི་བྱ། ཁྱེད་རང་ཡོན་ཏན་ཆེན་པོ་ཡོད་ན་ཕན་ཐོགས་ཀྱི་མ་རེད་ཟེར། ག་གེ་ཕན་གི་མ་རེད་ཟེར། ང་ལ་ཕན་ཐོགས་གང་ཡང་མི་འདུག་ཟེར། ཡོད་ན་ཡོད་མེད་ན་མེད་ཟེར། བདག་ལ་དེ་ཡོན་ཏན་ཅི་བྱ་ཟེར། འདི་དག་ཡོན་ཏན་ནི་ངན་འགྲོ་དུ། ཁྱེད་རང་གིས་ང་ཡོན་ཏན་ཆེན་པོ་ཞེ་པོ་ཅིག་ཡིན། མཁས་པ་ཡིན། འཇོན་པོ་ཡིན་བསམ་ཁ་བྱས། ང་རྒྱལ་བྱེད་ཁ་བྱས། དཔེ་ཕྲག་དོག་གཞན་ལ་ཁྱད་གསོད་བྱེད་ཁ་བྱས། སྣང་མེད་བཏང་ཁ་བྱས། དེ་ཁྱེད་རང་ག་པར་འགྲོ་གི་རེད། ངན་འགྲོར་ཁྲིད་ཀྱི་རེད། ངན་འགྲོར་ཁྲིད་ཀྱི་རེད། ཅི་བྱ། འདི་དག་ཡོན་ཏན་ཅན། ངན་འགྲོར་གདུག་པའི་ཁར་གནས་པ། ངན་འགྲོ་གདུག་པའི། ངན་འགྲོ་གདུག་པའི་དེ་ནི། གཅན་གཟན་གདུག་པ་ཅན་གྱི་ཁ་ལ་གནས་པ་དང་གཅིག་པ་རེད། གཅན་གཟན་གདུག་པ་ཅན་གྱི་མཆེ་བའི་སྤོ་རུ་གནས་པ་དང་གཅིག་པ་རེད། ཁྱེད་རང་དེ་ང་རྒྱལ་དེ། སེམས་ཅན་གཞན་ལ་ཕན་པ་མ་བྱས་པ་ཡིན་ན། ཁྱེད་རང་ལ་ཡོན་ཏན་ག་ཚད་ཡོད་པ་ཡིན་ན་ཡང་། ཁྱེད་རང་ང་རྒྱལ་ཆེ་རོགས་རེད། འདི་གོ་རྒྱུ་ཆེན་པོ་ཡོད་རེད་བ། ང་རང་ཚོ་སེམས་ཅན་གཞན་ལ་བསམ་བློ་བཏང་མ་ཤེས་པ། གཞན་ལ་དཔེ་བསམ་ཤེས་བྱེད་མ་ཤེས་པ། གཞན་གྱི་དེ་འདྲའི་བསམ་བློ་ཁྱོན་ནས་གཞན་ལ་བསམ་ཤེས་ཁྱོན་ནས་བྱེད་མ་ཤེས་མཁན་ཡིན་པ་ཡིན་ན། ཡོན་ཏན་ཆེན་པོ་ག་ཚད་ཡོད་ན་ཡང་ང་རྒྱལ་ཆེ་རོགས་རེད། གཞན་ལ་མཐོང་ཆུང་དང་སྣང་ཆུང་། ང་རྒྱལ་ཅན་དེ་འདྲ་བྱས་པ་ཡིན་ན། དེ་གཅན་གཟན་གདུག་པ་ཅན་གྱི་མཆེ་བའི་ཁ་ན་གནས་པ་དང་གཅིག་པ་རེད་ཟེར། དེ་རང་འདི་ནི་ཤི་བའི་འོག་ཏུ་ངན་སོང་མུ་མཐའ་མེད་པར་འཁྱམས་ཀྱི་རེད་ཟེར་བས། འོ་དེ་འཁྱམས་ཀྱི་རེད་ཟེར། ངན་འགྲོ་གདུག་པའི་ཁར་གནས་པ། འགྲོ་ལ་སྙིང་རྗེ་མེད་པ་འདིས། འགྲོ་བ་སེམས་ཅན་གཞན་ལ་སྙིང་རྗེ་མེད་པ་འདིས། ཆེ་ལ་ཡོན་ཏན་རློམ་པ་ཡིས། ཁྱེད་རང་གི་ཡོན་ཏན་དེ་ན་རློམ་པ་ཙམ་གྱིས་ཟད་པ་རེད་མ་གཏོགས། དེ་རང་གཞན་སུ་ལ་ཡང་ཕན་གྱི་མ་རེད། ཁྱེད་རང་ཡང་ཐ་མ་ངན་སོང་འགྲོ་གི་རེད་དེ། རང་གཅེས་འཛིན་ཁྱེད་རང་ཡང་ཡོན་ཏན་དེས་ག་ཕན་གྱི་མ་རེད་ཟེར། གཞན་སེམས་ཅན་གཞན་ལ་ཕན་པ་གང་ཡང་མ་སྦྱོར། གཞན་ལ་བསམ་བློ་ཁྱོན་ནས་མ་བཏང་། གཞན་ལ་བསམ་ཤེས་ཁྱོན་ནས་མ་བྱས། རང་འབའ་ཞིག་བསམ་བྱས། ཡོན་ཏན་ཆེན་པོ་ག་ཚད་ཡོད་ན་ཡང་ཁྱེད་རང་ངན་འགྲོ་གདུག་པའི་ཁ་ལ་གནས་པ་དང་གཅིག་པ་རེད། གཅན་གཟན་གདུག་པ་ཅན་གྱི་མཆེ་བའི་ཁ་ལ་གནས་པ་ཡིན་ན་ད་ཁོ་སྲོག་དང་བྲལ་འགྲོ་གི་རེད་བ། དཔེ་དེ་ནང་བཞིན་རེད་ཟེར་ཏེ། འགྲོ་ལ་སྙིང་རྗེ་མེད་པ་འདི། ཆེ་ལ་ཡོན་ཏན་རློམ་པ་ཙམ་དུ་ཟད་པ་རེད། མཁས་པ་དག་ལ་བཏུད་པ་བྱེད། ད་དེ་རང་གིས་ག་རེ་བྱེད་ཀྱི་རེད་ཟེར་ན། མཁས་པ་རྣམས་ལ་ཕྲག་དོག་ལ་སོགས་པ་དེ་འདྲ་གི་དེ་ནི་པའི། འགྲན་གྱི། དེ་ནི། འགྲན་པ་དང་རྩོད་པ་ལ་སོགས་པ་དེ་འདྲ་གི་ད་རྒྱུ་ཡག་རྒྱུ་གཅིག་མ་གཏོགས་ད་གང་ཡང་ཡོད་མ་རེད། གཞན་ཕན་སེམས་ཟེར་མཁན་དེ་མེད་ན། གཞན་ལ་བསམ་ཤེས་ཟེར་མཁན་དེ། བསམ་པ་བཟང་པོ་ཟེར་མཁན་དེ་མེད་ཚར་བའི་གཞུག་གུ་ལ་ད་ཡོན་ཏན་ག་འདྲ་ཅིག་ཡོད་ན་ཡང་ད་དེ་ག་ཕན་གི་མ་རེད་ཟེར་བས། ཕན་གི་མ་རེད། ཁྱེད་རང་ཡོན་ཏན་ག་ཚད་ཡོད་ན་ཚང་མ་བློ་ལ་ཁྱད་གསོད་འགྲོ་གི་རེད། ད་མི་གཞན་གང་ག་ལ་ཁོ་ཤེས་གི་མ་རེད། ཁོ་ཅི་ཅི་ཅི་རེད། ཁོ་ཕྲག་དོག་ཆེན་པོ། ཁོ་འགྲན་སེམས་ཆེན་པོ། ཁོ་དམའ་པོ་ཤ་སྟག་པས་རང་མཐོན་པོ་བྱས། ཚང་མ་བློ་ལ་པའི་ཁྱད་གསོད་དང་མཐོང་ཆུང་དང་པས་སྣང་མེད་ཤ་སྟག་བཏང་གི་རེད་པས། བཏང་གི་རེད། ཨ་ནི་ང་རྒྱལ་ཁེངས་དྲེགས་ཅན་དེ་ཆགས་ཀྱི་རེད་པས། རང་ང་རྒྱལ་ཁེངས་དྲེགས་ཅན་ཞིག་ཆགས་འགྲོ་གི་རེད་པ། དེ་རང་ང་རྒྱལ་ཁེངས་དྲེགས་ཅན་དེ་ཆགས་པ་ཡིན་ན། དེས་དེ་འདྲའི་ཡོན་ཏན་དེ་གཞན་ལ་ཕན་རྒྱུ་ལྟ་ཞོག་རང་ཡང་ཕན་གྱི་མ་རེད། ཐ་མ་འགྲོ་ས་ངན་སོང་རེད་ཟེར་བས། དེ་གོ་རྒྱུ་ཆེན་པོ་ཞེ་དྲག་འདུག་གས། བྱང་ཆུབ་སེམས་དཔའི་ཉམས་ལེན་འདི་ཚོ་དཔེ་ཞེ་པོ་བྱེད་ཐུབ་ན་ད་ཧ་ཅང་ཇུས་མེད་རེད། འདི་ནས་གསུངས་པ་ནང་བཞིན་མ་བྱུང་ན་ཡང་རང་འབའ་ཞིག་བསམ་བསྡད་པ་དེས་ད་ཚེ་འདི་ལ་དཔེ་ད་ཡོན་ཏན་ཆེན་པོ་ག་འདྲ་ཅིག་ཐོབ་པ་ཡིན་ན་ཡང་ཕལ་ཆེར་ཁེ་དང་གྱོང་གཉིས་ནང་ལས་གྱོང་ཆེ་ཆེ་ཆེ་མ་རེད། རེད་མ་རེད་ཡ། དངོས་གནས་རེད། མཁས་པ་དག་ལ་བཏུད་པ་བྱེད་ཀྱི་རེད། ཁྱེད་རང་ཡོན་ཏན་དེ་མཁས་པ་དང་འགྲན་རྩོད་བྱེད་ཡག་ཁ་བཤད་རྒྱག་ཡག་རྩོད་པ་རྩོད་ཡག་ཨ་ནི། དེ་འདྲ་རེད། ཁྱེད་རང་ཡོན་ཏན་དེ་འབྲས་བུ། མི་ལ་ཁྱད་གསོད་བྱེད་ཡག་མཐོང་ཆུང་བྱེད་ཡག་ཚང་མ་བློ་ལ་དམའ་འབེབས་བྱེད་ཡག་མ་རེད། དཔེ་མི་རང་དཔེ་ཁེངས་པ་ཅན་དྲེགས་པ་ཅན། ང་ཅིག་མེད་ན་སུ་ཅིག་ང་ལས་ལྷག་པ་མེད་བསམ་བསམ་བྱེད་ཀྱི། ཁྱེད་རང་ཡོན་ཏན་དེ་འབྲས་བུ་དེ་རེད་དེ། དེ་འདྲ་ཞིག་གི་ངང་ལ་བསྡད་བསྡད་པ་ཡིན་ན་འཆི་བའི་འོག་ཏུ་འགྲོ་ས་འོག་ནས་འོག་ཏུ་འགྲོ་བར་འགྱུར། རེད་པས། འོག་ནས་འོག་ཏུ་འགྲོ་རྒྱུ་རེད། དེ་ལ་གོ་རྒྱུ་ཆེན་པོ་འདུག་གས། ང་ཚོ་དཔེ་ཆ་བ་ཤ་སྟག་རེད་པ། ཡོན་ཏན་སྦྱང་མཁན་ཤ་སྟག་རེད་པ། མ་རེད་པས། ཡོན་ཏན་སྦྱར་ནི་ཤ་སྟག་རེད། སེམས་པ་བཟང་པོ་མ་བྱུང་ན་དངོས་གནས་ཡིན། ཕན་སེམས་དང་བྱམས་སྙིང་རྗེ་དང་དེ་འདྲས་ཅིག་གིས་ཀུན་ནས་མ་བསླངས་པ་ཡིན་ན་ཡོན་ཏན་ཟེར་མཁན་དེ། ཡོན་ཏན་ཟེར་མཁན་དེ་ཕན་གི་ཡོད་དང་གནོད་གི་ཡོད་ཞེ་དྲག་ཧ་གོ་མ་རེད་མ་རེད་བ། དངོས་གནས་རང་ལ་གནོད་གི་ཡོད་དང་ཕན་གི་ཡོད་ཞེ་དྲག་ཧ་གོ་གི་མ་རེད་ད། བསམ་བློ་ཡག་པོ་མ་བཏང་ན། མཐོང་རྒྱ་ཐོས་རྒྱ་ཆེ་ཙམ་བྱེད་པ་དེས་ཞེ་པོ་ཞེ་པོ་ཧ་གོ་མ་རེད་བ། ཕན་གི་ཡོད་དང་གནོད་གི་ཡོད་ཞེ་དྲག་ཧ་གོ་ཡག་མི་འདུག་བ། སེམས་པ་བཟང་པོ་དགོས་རེད་ཟེར་འདུག་བ། འོ་ད་དེ་བར་དུ་དེ་ཡིན་ཅེས་དེར་ཕལ་ཆེར་དེ་རེད་ག་རེ། ད་རང་སེམས་ཅན་དམའ་ས་གཅིག་གི་ཕྱོགས་སུ་ལངས་ནས་རང་གཅེས་འཛིན་དེ་ལ་ག་རེ་བྱེད་པ་རེད། ཕྲག་དོག་སྒོམ་པ་རེད་པས། ཕྲག་དོག་སྒོམ་པ་རེད། ཕྲག་དོག་སྒོམ་པ་རེད། ད་དེ་ནས་འགྲན་སེམས་སྒོམ་པ་རེད་པས། བདག་དང་མཉམ་ལ་ལྟོས་ནས་ནི། གང་གིས་རང་ཉིད་ལྷག་བྱ་ཞིང་། ད་ཡང་རང་དང་གཅིག་ལྟ་བ་ཚུལ་ཁྲིམས་གོམས་པ་ཆོ་ག་འཚོ་བ་གང་ག་མཉམ་པ་འདྲ་པོ་ཅིག་རང་དང་འདྲ་མཉམ་འདྲ་པོ་ཅིག་གི་སེམས་ཅན་གཞན་གྱི་ཕྱོགས་སུ་ལངས་ནས་ད་རང་གཅེས་འཛིན་ཁོ་ལ་ག་རེ་བྱེད་དགོས་རེད། ད་འགྲན་སེམས་བྱེད། ཁོ་ལས་ང་ལྷག་པ་ཅིག་བྱེད། ཁོའི་སྔོན་ལ་ང་འགྲོ། བསམ་པ་བྱས་བྱས་ད་འགྲན་སེམས་བྱེད་དགོས་རེད་པས། དེ་ལ་འགྲན་སེམས་བྱེད་དགོས་རེད་ཟེར། བདག་དང་མཉམ་པར་ལྟོས་ནས་ནི། སེམས་ཅན་བདག་དང་ཟེར་བ་དེ་བདག་ཟེར་བ་དེ་སེམས་ཅན་རེད་བ། སེམས་ཅན་བདག་དང་མཉམ་པའི་ཨ་ནི་པའི། དེ་འདྲ་ཅིག་ལྟོས་ནས། བདག་དང་མཉམ་ལ་ལྟོས་ནས་ནི་ཟེར། ད་ཁོ་གཉིས་པ་དང་གཏམ་ཁོ་དེ་ཚོ་ལ་ལྟོས་ནས་ཨ་ནི་བདག་གིས་རང་ཉིད་ལྷག་བྱས་བྱས། ཁོ་ལས་ང་ལྷག་པ་ཅིག་བྱེད་ཀྱི་ཡིན་བསམ་བྱས་བྱས་དེ་ནི་ཁོ་ལས་ཟེར་དུས་བདག་གཅེས་འཛིན་དེ་ལས་རང་སེམས་ཅན་ལྷག་པ་བྱེད་ཀྱི་ཡིན་བསམ་བྱས་བྱས། བདག་ཉིད། གང་གིས་བདག་ཉིད་ལྷག་བྱ་ཞིང་། གང་ག་རེའི་སྒོ་ནས་ཀྱང་། ག་རེའི་སྒོ་ནས་ཀྱང་ལྟ་བའི་སྒོ་ནས་ཀྱང་ལྷག་པ་བྱེད་ཀྱི་ཡིན། ཚུལ་ཁྲིམས་ཀྱི་སྒོ་ནས་ཀྱང་ལྷག་པ་ཅིག་བྱེད་ཀྱི་ཡིན། སྤྱོད་པའི་སྒོ་ནས་ཀྱང་ལྷག་པ་ཅིག་བྱེད་ཀྱི་ཡིན། ཆོ་གའི་སྒོ་ནས་ཀྱང་སྤྱོད་པ་ཟེར་ན་ཆོ་ག་ཟེར་གཅིག་པ་རེད། དེའི་སྒོ་ནས་ཀྱང་ལྷག་པ་བྱེད་ཀྱི་ཡིན། འཚོ་བ་ཡིན་ནའང་འདྲ་དེའི་སྒོ་ནས་ལྷག་པ་ཅིག་བྱེད་ཀྱི་ཡིན། འོ་དེ་འདྲ་བསམ་བྱས། གང་གིས་རང་ཉིད་ལྷག་བྱ་ཞིང་། བདག་གི་རྙེད་དང་བཀུར་སྟི་ནི། རྩོལ་བ་ཡིས་ཀྱང་ངེས་པར་འགྲུབ། བདག་གི་དེ་ནི་པའི་རྙེད་པ་དང་བཀུར་སྟི་དང་། ཁེ་དང་འོ་དེ་ཚོ་རྩོལ་བ་ཡིས་ཀྱང་ངེས་པར་འགྲུབ་པར་བྱེད་ཀྱི་ཡིན། ལགས་སོ། ད་དེ་རིང་དེ་ག་དེ་བཞག་ཆོག་པ་བྱེད།